རྒྱུ་མཚན་རྩ་བཞི་དག་པ་རུ། འགག་པའི་བདེན་མཐོང་དོན་ལ་གཞོལ་ཞེས་པ་དེ། ད་འདིའི་ནང་ས་བཅད་འདྲ་ཁ་ཁ་ཟིག་བཞག་ནས་དེ་གཙོ་བོ་གོང་གི་དེ་ནང་སྦྱོར་བ་རེད། དཔེར་ན། དེ་ནས་ཁམས་དེ་ཕྱག་རྒྱ་གསུམ་གྱི་མིང་གཅིག་ནས་འཛག་བྲལ་དུ་འདོན་པ་ཡིན་ན། དེ་ནས་རིམ་གྱིས་མྱང་འདས་ཐོབ་པར་འགྱུར་བ་ཡིན་ཞེས་པའི་དོན་དུ། རྒྱུ་མཚན་ཞེས་པ་འདི་རྡོ་རྗེ་ནོར་བུའི་མིང་གི་མངོན་བརྗོད་འདྲ་ཅིག་རེད་ཀྱང་མིང་གི་མིང་རེད། རྡོ་རྗེ་ནོར་བུ་དེའི་ཕྱོགས་བཞི་ན་ཡོད་པའི་དེ་ནས་ཁམས་རྒྱུ་བར་བྱེད་པའི་རྩ་རྣམ་པ་བཞི་པོ་དེ། དེ་ནས་བྱང་སེམས་ཕྱིར་མི་འཛག་པ་ནི་དག་པར་བྱས་ནས། དེ་ནས་འགག་པའི་ཞེས་པ་འདི་དོན་དུ་དུས་སྦྱོར་གྱི་རླུང་འགག་ཟེར་ན་ཡང་འདྲ། དུས་ཀྱི་སྦྱོར་བའི་གི་རླུང་ཟེར་གྱི་དེ་སྐབས་འདི་ཡི་དཔེར་ན་དེ་ནས་ལྷན་ཅིག་ཏུ་སྙོམས་པར་སྦྱོར་བའི་སྐབས་ཀྱི་དེ་ནས་ཆགས་པ་ཕྲ་མོའི་གི་རླུང་། དེ་གཡོ་བར་བྱེད་པའི་གི་རླུང་། དེ་ནས་འདོད་ཆགས་ཀྱི་རང་བཞིན་ད་ལྟ་གོང་དུ་བཤད་པ་ལྟ་བུ་དེ་རེད། འཁོར་བ་སྐྱེ་བྱེད་ཀྱི་གཞི་ཡིན་ཟེར་གྱི་དེ་འདུ་བྱེད་ཀུན་གྱི་སྙིང་དགའ་བ་ཞེས་པའི་དེའི་རྣམ་པར་རྟོག་པ་ཕྲ་མོ་དེ་དུས་སྦྱོར་གྱི་རླུང་གཅིག་གི་ཡུན་ཙམ་དུ་འགགས་པས་ན། དེ་ནས་དེ་འགགས་པའི་གི་གནས་སྐབས་དེ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བའི་ལམ་གྱི་དོན་ལ་སྦྱོར་བ་སྟེ། དཔེར་ན་དེ་ས་དང་པོ་ཐོབ་པར་འགྱུར་བ་ཡིན་གསུངས་རེད། དཔེར་ན་དེ་འདི་གོང་གི་དེ་ཐམས་ཅད་སོར་སྡུད་དང་བསམ་གཏན་དང་སྲོག་རྩོལ་དང་རྗེས་འཛིན་པ་དང་རྗེས་དྲན་དང་འཛིན་པ་ཟེར་གྱི་དེ་འདྲ་ཡོད་རེད་པ། དེའི་འཛིན་པའི་གི་དེ་ཡན་ལག་ཟེར་གྱི་དེ་རྫོགས་ཤིང་། ད་དཔེར་ན་ཁམས་འཕོ་མེད་དུ་སྣང་ཞིང་འཛིན་པར་བྱེད་པའི་འཛིན་པའི་ཡན་ལག་དེ་རྫོགས། དེའི་གི་དེ་ནས་འཕོ་བར་བྱེད་པའི་གཞི་གྱུར་པའི་གི་རླུང་གི་དེ་ནས་བསྐྱེད་པའི་དེ་ནས་ཆགས་པ་ཕྲ་མོའི་ངོ་བོ་ཅན་དེ་ཉིད་ཡང་འཛིན་དུས་འཛིན་པའི་ཡན་ལག་རྫོགས་ཤིང་། དེའི་དང་པོ་དེ་ནས་མོས་སྤྱོད་ཀྱི་མོས་པས་སྤྱོད་པའི་ས་དཔེར་ན་ཚོགས་སྦྱོར་རྣམ་པ་གཉིས་དང་ལྷག་པར་དུ་སྦྱོར་ལམ་གྱི་གནས་སྐབས་དེ་ཉིད་མཐར་ཕྱིན་ནས། དེ་ནས་ས་དང་པོ་རབ་ཏུ་དགའ་བ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བའི་ལམ་ལ་སྦྱོར་བ་བྱེད་པ་ཡིན་ནོ་ཟེར། ད་16་དང་ལྡན་པས། བརྟན་བྱས་གྱེན་ལ་འགྲོ་བ་ཡིན། ས་ནི་12་རིམ་པར་ལྟར་ཞེས་པ་དེ་རེད། ད་ད་ལྟ་དེ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བའི་ལམ་གྱི་ཡེ་ཤེས་ཀྱི་དོན་ལ་དངོས་སུ་སྦྱོར་ཏེ་ས་དང་པོ་ཐོབ་པའི་ཡོན་ཏན་དེ་དེའི་སྐབས་ནས་སྐྱེ་བར་འགྱུར་བ་ཡིན་ཞེས་བསྟན་པ་རེད། ད་ས་དང་པོ་ནས་རིམ་གྱིས་རིམ་གྱིས་གོང་ནས་གོང་དུ་འཕེལ་ཞིང་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་སྒོམ་པའི་ལམ་གྱི་ས་རྣམས་བགྲོད་དགོས་པ་ཡིན་པས་ན་དེའི་ཚུལ་དུ་ད་འདིར་བསྟན་པ་རེད། ད་དེའི་རྗེས་སུ་ད་སྒོམ་ལམ་གྱི་མཚན་ཉིད་ཅན་གྱི་ད་ལྟ་དེའི་ལམ་དེ་ལ་མཐོང་ལམ་ཟེར་གྱི་ཡོད་རེད་པ། ད་སྒོམ་ལམ་གྱི་མཚན་ཉིད་ཅན་གྱི་རྗེས་དྲན་གྱི་ཡན་ལག་དེ་ཉིད་བྱུང་སྟེ་ད་ད་ལྟ་དེ་འཛིན་པའི་ཡན་ལག་ཡོངས་སུ་རྫོགས་པ་ཡིན་དུས་ད་རྗེས་དྲན་གྱི་ཡན་ལག་དེ་ལ་ཡོངས་སུ་བྱུང་སྟེ། དེ་ནས་རྗེས་དྲན་རྣམ་པ་16་དང་ལྡན་པ་སྟེ། ད་རྗེས་སུ་དྲན་པ་རྣམ་པ་16་ཟེར་གྱི་དེ། སྤྱིར་བཏང་དུས་རྒྱུན་རྗེས་དྲན་དྲུག་འདྲ་བོ་ཅིག་ཟེར་གྱི་ཡོད་རེད་ཁོ། སངས་རྒྱས་ཆོས་དང་དགེ་འདུན་ཏེ་དཀོན་མཆོག་གསུམ་རྗེས་སུ་དྲན་པ་དང་། ལྷ་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ་ཟེར་གྱི་རྗེས་དྲན་དྲུག་སོགས་ཕར་ཕྱིན་ཐེག་པའི་སྐབས་དང་། དེ་ནས་བཤེས་པའི་སྤྲིངས་ཡིག་སོགས་ཀྱི་ནང་ནས་བཤད་ཀྱི་ཡོད་མེད་དེ་དང་དེའི་སྟེང་དུ་ཕ་རོལ་ཏུ་ཕྱིན་པ་རྣམ་པ་10། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ཐབས་དང་སྨོན་ལམ་དང་སྟོབས་དང་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རྣམ་པ་10་ཡོད་པ་ཡིན་པས་ན་དེ་ལྟ་བུའི་རྗེས་དྲན་16་དང་ལྡན་པ་དེ་ཕ་རོལ་ཏུ་ཕྱིན་པ་དེ་རྗེས་སུ་དྲན་པ་16་གི་དེ་ཉམས་ལེན་དང་ལྡན་པས། དེ་ནས་འམ་ཡང་ན་དེ་དགའ་བ་16་དེ་ཉིད་ཟེར་ན་ཡང་ད་དགའ་བའི་དགའ་བ་ལ་སོགས་པ་དེ་འདྲ་འོ་སྦྱར་བ་ཡོད་ཚོད་འདུག་སྟེ་གཙོ་ཆེ་བ་དེ་ཚིག་ཟིན་གྱི་ནང་ལ་རྗེས་དྲན་རེད། རྗེས་སུ་དྲན་པ་རྣམ་པ་16་པོ་དེ་གི་ཉམས་ལེན་གྱི་གནད་དང་ལྡན་པས་ཐིག་ལེ་ཕྱིར་མི་འཕོ་བར་བརྟན་པར་བྱས་པ་ཡིན་ན་ཟེར། བརྟན་པར་བྱས་པས་དེ་ནས་ཏིང་འཛིན་དེ་ཡིས་རང་རང་གི་རང་གི་ངང་གིས་ རིམ་པས་རིམ་པས་གོང་ནས་གོང་དུ་འགྲོ་བ་ཡིན་ཟེར། གྱེན་ལ་འགྲོ་ཞེས་པ་དེ། ཏིང་ངེ་འཛིན་དེ་གོང་ནས་གོང་དུ་གོང་འཕེལ་དུ་འགྲོ་ནས། དེ་ནས་འགྲོ་བ་ཡིན་ཟེར། དེ་ལྟར་སོང་ནས། དེ་ནས་ས་ནི་12་རིམ་པ་ལྟར་དུ་ཐོབ་པར་བྱེད་དོ་ཞེས་པ་སྟེ། དེ་ནས་ས་རིམ་པ་རྣམ་པ་12་ཡོད་པ་རེད། ད་འདི་མོས་སྤྱོད་ཀྱི་ས་ཟེར་གྱི་དེ་གི་ད་ས་འདྲ་པོ་གཅིག་བརྩིས། དེ་ནས་རྩ་འཁོར་ལོ་རྣམ་པ་ལྔ་ཡོད་པ་རེད། དེ་རེ་རེ་ལ་དེ་ནས་ས་གཉིས་རེ་གཉིས་རེ་བརྩི་གི་ཡོད་རེད། དེ་ནས་གཙུག་ཏོར་ནམ་མཁའི་འཁོར་ལོ་ལ་ས་གཅིག་བརྩིས་པས་ས་རྣམ་པ་12་པོ་རིམ་པ་ལྟར་དུ་བགྲོད་པར་བྱས་ནས་འབྲས་བུ་སངས་རྒྱས་ཀྱི་ས་དེ་ཐོབ་པར་བྱེད་པ་ཡིན་གསུངས་པ་རེད། ད་འདི་ཚིག་ཉུང་ཉུང་ཅིག་གི་དེ་རེད་མ་གཏོགས་པ། དོན་དུ་མཐོང་ལམ་གྱི་ཡེ་ཤེས་ཐོབ་ཚར་བ་དང་མཉམ་དུ་དེ་མཐོང་ལམ་མཉམ་གཞག་ཐུན་གཅིག་རེད། དེ་ལས་ལྡང་ནས་དེ་ནས་ས་གཉིས་པ་ཐོབ་པར་བྱེད་པའི་གི་ཉམས་ལེན་ཐམས་ཅད་བྱས་པ་ལ་བརྟེན་ནས། དེ་ནས་ག་ལེ་ག་ལེ་ཡང་ས་གཉིས་པའི་གི་དངོས་གཞི་ཐོབ་ནས། དེ་ནས་མཉམ་པར་བཞག་འགྲོ་རེད། དེ་ལས་ཚུར་རྗེས་ཐོབ་ལ་ལྡང་ནས་དེ་ནས་ས་གསུམ་པ་དོན་གཉེར་བྱེད། དེ་ནས་ས་བདུན་ཐོབ་པའི་གི་མན་ཆད་ལ་མ་དག་ས་བདུན་ཟེར་དུས། ད་དེ་སྐབས་སུ་དེ་ནས་ཉོན་མོངས་པའི་སྒྲིབ་པ་གཙོ་བོར་སྤོང་ནས་ཉོན་མོངས་པས་མ་དག་པའི་ས་བདུན། དེ་ཡན་ཆད་ས་བརྒྱད་པ་དགུ་པ་10་པ་གསུམ་ལ་དག་པ་ས་གསུམ་ཟེར་དུས། ཉོན་མོངས་ཀྱི་སྒྲིབ་པ་མཐའ་དག་སྤངས་ཟིན་ནས་ཤེས་བྱའི་སྒྲིབ་པ་ཁོ་ན་ལས་མེད་པས་ན། དེ་ནི་ཉོན་སྒྲིབ་ཀྱི་དག་པ་ས་གསུམ་ཟེར། དེ་ནི་བརྒྱད་པ་དགུ་པ་10་པ་ཟེར་ས་10། དེ་ནས་ས་10་ཡི་རྒྱུན་གྱི་ཐ་མ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཕྲ་ཞིང་ཕྲ་བའི་ཤེས་སྒྲིབ་དེ་སྤངས་ནས། དེ་ནས་སངས་རྒྱས་སྐད་ཅིག་གཅིག་གིས་ཞབས་རགས་ཤིང་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་པའི་གི་དུས་དེ་ན་སླེབས་པ་ན། དེ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པས། དེའི་ས་11་ཀུན་ཏུ་འོད་ཀྱི་ས་དང་བཅས་པ། གོང་དུ་མོས་སྤྱོད་ཀྱི་ས་དང་བཅས་པའི་རྣམ་པ་12་པོ་ནི་རིམ་པ་ལྟར་དུ་ཐོབ་ནས་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་རོ་ཞེས་པའི་དོན་རེད། ད་ས་ལམ་གྱི་རིམ་པ་འདི་ཚོ་དེ་རྒྱས་པ་བྱེད་དགོས་ན་ནི་ད་མང་པོ་ཞེ་དྲག་ཆགས་འགྲོ་གི་རེད། དེ་འདི་ས་དང་ལམ་གྱི་རིམ་པ་ཟེར་གྱི་དེ་ད་ས་དེ་ནས་10། སངས་རྒྱས་ས་ཡི་དང་11་འདྲ་རེད། ལམ་རྣམ་པ་ལྔ་རེད། ད་དེ་ཚོ་ཐམས་ཅད་དེ་ནས་ཁམས་ཟག་མེད་དུ་བཅིངས་ནས། དེ་ནས་ལུས་ལ་དེ་རྡོ་རྗེའི་ལུས་ལ་གནད་དུ་བསྣུན་ན། དེ་ནས་ས་10་ལམ་ལྔ་པོ་རིམ་གྱིས་བགྲོད་ཐུབ་ཞེས་པའི་དོན་དང་། དེ་ནས་ཁམས་ཟག་མེད་དུ་བཅིངས་མ་ཐུབ་པ་ཡིན་ན། དེ་ནས་འཁོར་བ་འགྲུབ་ཞེས་པའི་དོན་རྣམ་པ་གཉིས་དེ་མདོར་བསྡུས་ན་དེ་བསྟན་པ་རེད། ད་ད་དུང་དེ་ནས་འདི་རྐང་པ་42་ཀྱི་དགའ་བ་16་ནི་མཐར་སོན་རྟེན་འབྲེལ་12་དག་ཅེས་པའི་དོན་གྱིས་བསྟན་པ་རེད། དེ་ཡང་ད་ལྟ་ད་ཁམས་རྣམས་རིམ་པས་རྡོ་རྗེ་ལུས་ཀྱི་ནང་ནས་རིམ་པས་དང་པོ་སྤྱི་བོ་ནས་ཧོམ་ཡིག་ནས་བཟུང་སྟེ་མར་བབས་ནས་རྒྱབ་མཚན་ཡིག་གི་རྩ་རྡོ་རྗེ་ནོར་བུའི་རྩེ་མོ་གི་བར་དུ་བབས་ནས། དེར་འཕོ་མེད་དུ་བཟུང་ནས་སླར་དེ་ནས་ཁྱབ་པ་སྒྲུབ་པའི་གི་ཚེ་ན། ལུས་ཀུན་ལ་ཁྱབ་པའི་གི་ཚེ་ན་ཡང་དེ་ནས་ད་རྟེན་འབྲེལ་12་ཀྱི་ལུགས་ལྡོག་གི་ཚུལ་གྱིས་འགའ་རེ་གསུངས་པ་རེད། དེ་དགའ་བ་16་དེ་བྱང་སེམས་དེ་གྱེན་ལ་ལོག་པའི་དབང་གིས་དེ་ནས་མས་བརྟན་གྱི་དགའ་བ་16་པོ་དེ། དེ་ནས་རྡོ་རྗེ་ནོར་བུའི་རྩེ་མོ་ནས་གཙུག་ཏོར་གྱི་མཐར་སོན་པའི་བར་དུ་ཡར་གྱེན་དུ་སོང་ནས། དེ་ལ་བརྟེན་ནས་དེ་ནས་རྟེན་འབྲེལ་12་རིམ་པ་བཞིན་དུ་ལུགས་ལྡོག་གི་ཚུལ་དུ་འགགས་ནས། དེ་ནས་ད་ནང་གི་དེ་ཁོ་ན་ཉིད་མངོན་དུ་འགྱུར་རོ་ཞེས་པའི་དོན་དེ་རེད། ད་དེ་དཔེར་ན་ད་ལྟ་དེ་བཅིངས་ན་དེ་ལྟར་འགྱུར་བ་དང་། དེ་ནས་ད་ཡར་དེ་ནས་ལྡོག་ནས་ལུས་ཀྱི་གནས་ཀུན་ཏུ་ཁྱབ་པ་བསྒྲུབས་ནས། དེ་ནས་དགའ་བ་ཐམས་ཅད་དང་བྲལ་བའི་རྗེས་སུ་རྟེན་འབྲེལ་12་ལུགས་ལྡོག་གི་ཚུལ་གྱིས་འགགས་ནས། དེ་ནས་སྲིད་པ་འགྲུབ་པའི་གི་རྒྱུ་དེ་གཅོད་ཐུབ། དེའི་ཕྱིར་ན་ཚུལ་དེ་ལྟ་བུ་ལ་འབད་པར་བྱའོ་ཟེར་གདམས་པ་རེད། ལུས་ཀུན་སེམས་དཔའི་མེ་ཏོག་རྒྱས། སྐད་ཅིག་མངོན་པར་བྱང་ཆུབ་ཀྱི། བཅོམ་ལྡན་དེ་ཉིད་གཟིགས་པས་གསུངས། ཞེས་པའི་དོན་དེ་རེད། དེ་གོང་དུ་ཇི་སྐད་བཤད་པ་ལྟ་བུའི་སྒྲིབ་པ་དང་བྲལ་བས། དེ་ནས་སྒྲིབ་པ་དང་བྲལ་བའི་ ཟག་མེད་ཀྱི་ལུས་ཀུན་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡོད་པ་རེད། ད་གོང་དུ་དཀར་ཆ་གཙོ་ཆེ་བ་ཨཱ་ལིས་མཚོན་པར་བྱས་པ། ད་འདི་ཨཱ་ལི་དང་ཀཱ་ལི་གཉིས་ཀ་འདིའི་ནང་ལ་ལྡོག་ཀྱང་འདུག་མ་རྒྱུད་ཀྱི་གཞུང་ཡིན་དུས་དེ་གཞུང་ཡིན་ན་ལྡོག་ག་འདུག་ཨཱ་ལི་16ལ་ཐབས་ཤེས་གཉིས་རེ་གཉིས་རེ་བྱས་པའི་དཀར་ཆ་ད་32འདྲ་བོ་ཡོད་པ་ཞིག་འོག་ལ་དེ་རེད། དེའི་དེ་རྣམ་པར་དག་པའི་མཚན་བཟང་པོ་32དང་། དེ་ནས་དམར་ཆ་གི་ད་དེ་རེད་ད། ཀཱ་ལི་མཚོན་པར་བྱེད་པའི་ཡི་གེ་40། དེ་ནས་དེ་ཐབས་ཤེས་རྣམ་པ་གཉིས་ཀྱི་དེ་བྱས་པའི་40ཐམ་པ་དེ་80། དེ་དཔེ་བྱད་བཟང་པོ་80དེ་ད་དབྱངས་ཡིག་16དུས་རྒྱུན་དུ་ཡོད་པ་དེ་རེད། ས་བཅད་40ཟེར་གྱི་དེ་སྤྱིར་བཏང་དུས་རྒྱུན་དུ་33འདྲ་ཅིག་མིན་ཚེ་ཡོད་མ་རེད་ཀོ། ཀ་ཁ་ག་གྷ་ང་ཙ་ས་ཛ་ཛ་ཉ་ཊ་ཋ་ཌ་ཌ་ཎ་ཏ་ཐ་དྷ་ధ་ན་པ་བྷ་བ་བྷ་མ་གི་སྡེ་པ་ལྔ། དེ་ནས་ཡ་ར་ལ་ཝ་ཤ་ཁ་ས་ཧ། དེ་ནས་དང་དེ་ནས་ཆ་བྱས། དེའི་ཁ་ལ་ང་རོ་གཅིག་བྱས། རྣམ་བཅད་གཅིག་བྱས། ཡང་རྣམ་བཅད་ཀྱི་གཟུགས་འགྱུར་བཞི་ཡོད་རེད་ད། པ་དང་ཕ་གཉིས་ཀ་ལ་རྣམ་བཅད་ཀྱི་གཟུགས་འགྱུར་གླང་ཆེན་སྤྱི་བོ་གི་ཡི་གེ་གཉིས་ཡོད་རེད། ཀ་དང་ཁ་གཉིས་ཀ་ལ་རྣམ་བཅད་ཀྱི་གཟུགས་འགྱུར་འདྲ་མ་རུའི་ཡི་གེ་དེ་འདྲ་གཉིས་ཡོད་རེད། དེ་བསྡོམས་པས་དེ་ནས་གསལ་བྱེད་30ཆགས་འགྲོ་རེད། དོན་དག་ཞིབ་ཕྲ་བྱས་ན་དེའི་གསལ་བྱེད་30ཐམ་པ་དེ་དག་གི་རང་བཞིན་དུ་གྱུར་པའི་དེ་ནས་ཁམས་དམར་པོ་གི་དེ་ནས་ད་རང་བཞིན་དེ་ད་དེ་40ཐམ་པ་དེ་ཐབས་ཤེས་གཉིས་རེ་གཉིས་རེ་བྱས་པས་80ཐམ་པ་ཅིག་རེད། ནས་དཔེ་བྱད་བཟང་པོ་80དེ་རྣམ་པར་དག་པར་འགྱུར་འགྲོ་གསུངས་རེད། ད་དེ་ཡིན་དུས་དེ་ནས་ཕྱག་རྒྱ་འཁོར་ལོའི་མཚན་དང་རུས་སྦལ་ཞབས་ཞེས་པ་སོགས་ཀྱི་མཚན་བཟང་པོ་32དང་། དེ་ནས་ཐུབ་པའི་སེན་མོ་ཟངས་མདོག་དང་ཞེས་སོགས་ཀྱི་དཔེ་བྱད་བཟང་པོ་80 མེ་ཏོག་རྣམ་པར་རྒྱས་ནས། མེ་ཏོག་རྣམ་པར་རྒྱས་པའི་དེ་ནས་རྒྱས་པས་རབ་ཏུ་མཛེས་པའི་གཞན་དོན་གྱི་གཟུགས་སྐུ་རྣམ་པ་གཉིས་པོ་དེ། དེ་ནས་འགྲུབ་པ་དང་ཟེར། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་དེ་གཟུགས་སྐུ་རེད་པ། གཞན་དོན་གྱི་གཟུགས་ཀྱི་སྐུ་གཉིས་གྲུབ་པ་དེ་སྤྲུལ་པའི་སྐུ་དང་། ད་སངས་རྒྱས་ཀྱི་སྐུ་ཟེར་ན་འདྲ། རྡོ་རྗེའི་སྐུ་ཟེར་ན་འདྲ། སྤྲུལ་པའི་སྐུ་ཟེར་གྱི་དེ་དང་ལོངས་སྤྱོད་རྫོགས་པའི་སྐུ་དང་བཅས་པའི་རྣམ་པ་གཉིས་ཐོབ་པ་དང་། དེ་ནས་སྐད་ཅིག་མངོན་པར་བྱང་ཆུབ་ཅིང་ཞེས་པས། དེ་ནས་གོང་དུ་སྒྲིབ་པ་ཐམས་ཅད་དང་བྲལ་བའི་གི་རྗེས་ཐོབ་ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རྒྱུད་ལ་སྐྱེས་པ་དང་མཉམ་པའི་སྐད་ཅིག་དེ་མ་ཐག་ཏུ་མངོན་པར་བྱང་ཆུབ་པ་གྱི་རང་དང་ཆོས་ཀྱི་སྐུ་མཁྱེན་པ་གཉིས་དང་ལྡན་པ། དེ་ལྟ་བུའི་བྱང་ཆུབ་དེ་མངོན་པར་རྫོགས་པ་བྱང་ཆུབ་ཐོབ་པར་འགྱུར་རོ་ཅེས་བཅོམ་ལྡན་དེ་ཉིད་གཟིགས་པས་གསུངས་པ་སྟེ། བཅོམ་ལྡན་འདས་དེ་ཉིད་གཟིགས་པ་རྡོ་རྗེ་འཆང་གིས་སེམས་ཅན་ཐམས་ཅད་ཀྱི་གཞི་ལ། དེ་ནས་དྲན་བྲལ་ཆོས་སྐུའི་ཡོན་ཏན་32དང་། སྨིན་བྲལ་གཟུགས་སྐུའི་ཡོན་ཏན་32ཀྱི་ས་བོན་དང་བཅས་པ་རྣམས། དྲན་མེད་ཀྱི་ཡོན་ཏན་64རྩེ་བཞི་ཡི་གནས་སྐབས་སུ་བཞུགས་ཡོད་ཅེས། བཅོམ་ལྡན་འདས་དེ་ཉིད་གཟིགས་པས་མདོ་སྡེ་མང་པོ་ལས་གསུངས་ཤིང་། དེ་ནས་མགོན་པོ་བྱམས་པ་ལ་སོགས་པའི་གི་བསྟན་བཅོས་མང་པོ་ལས་ཀྱང་དེ་ལྟ་བུ་གསུངས་པ་ཡོད་དོ་གསུངས་པ་རེད། ད་འདི་ཐད་ཀ་ལ་གཞི་ལ་དྲན་བྲལ་ཆོས་སྐུའི་ཡོན་ཏན་32པོ་བཞུགས་པ་དེ་ད་སྤྱི་དང་དེ་ཚང་མ་ཟེར་དགོས་མ་ནི་དེ་འདྲ་ཅིག་གི་བཤད་པ་ཅིག་རེད། སྨིན་བྲལ་གཟུགས་སྐུའི་ཡོན་ཏན་32པོ་དེ་རྗེས་སུ་དེ་ནི་སྒྲིབ་པ་བྲལ་བའི་གི་སྨིན་པའི་གི་འབྲས་བུ་ཡིན་དུས་དེའི་ས་བོན་ཙམ་ཞིག་མ་གཏོགས་ད་ལྟ་མེད་པ་རེད། དེ་ཡིན་དུས་དེ་ཡོན་ཏན་64གཞི་ལ་བཞུགས་པའང་བཤད་དོ་གསུངས་པ་འདྲ་བོ་ཅིག་ཆ་ཚང་ཐིག་ལེ་ལ་བརྟེན་པའི་དེ་ནི་བཞེད་པ་དེའི་གནས་ས་དེའི་གི་འཛག་པའི་གི་སྐྱོན་སྡོམ་པའི་གི་ཡོན་ཏན་དེ་ལ་བརྟེན་ནས་ལམ་གྱི་རིམ་པ་ཇི་ལྟར་ཐོབ་པའི་ཚུལ་བཅས་ད་དེ་གསུངས་ཚར་བ་རེད། ད་དེ་མན་ཆད་ཀྱི་ད་ལྟ་ཁམས་ཀྱི་སྙིགས་མ་དེ་གི་ནད་སྐྱེད་པའི་ཚུལ་རེད། སྔར་གོང་དུ་རྩ་བཤད་པའི་གི་སྐབས་སུ་རྩ་རྣམས་ཀྱི་ཕྱི་རིམ་ལ་ནད་སྐྱེད་པར་བྱེད་པའི་གི་རྩ་རིམ་པ་མང་པོ་ཅིག་ཡོད་པ་དེ་དག་གི་ནང་དུ་རྒྱུ་བའི་གི་ད་ཁམས་ཀྱི་སྙིགས་མ་དེ་གི་ཡང་ནད་སྐྱེད་པར་བྱེད་པ་ཡིན་ཟེར། ད་འདི་སྨན་པ་རྣམས་ཀྱི་བཤད་ཡག་དེ་དང་འདྲ་གཅིག་པ་འདྲ་ཅིག་རེད། དེ་མི་ཤེས་ཀྱི་བ་ཞེ་པོ་ཅིག་ཡོད་ལེ་མ་རེད་ད། ད་སྙིགས་མ་ཕལ་ཆེར་ནད་བསྐྱེད་པ། ཀླད་པ་དཀར་ཆ་བད་ཀན་ཏེ། སྟེང་དུ་གནས་ཀྱང་ས་ཆུ་ཡི། རང་བཞིན་ཐུར་ལ་འབྱུང་བ་སྟེ། ལྟེ་བ་གསང་བ་རླུང་རང་བཞིན། འོག་ཏུ་གནས་ཀྱང་གྱེན་ལ་འགྲོ། མཁྲིས་ཁྲག་མཆིན་སྟེང་བར་གནས་ཀྱང་། རླུང་ལྡན་མེ་བཞིན་གྱེན་དུ་འབར། བད་ལྡན་ཆུ་བཞིན་འོག་ཏུ་འགྲོ། བད་ཀན་གཏི་མུག་ལྡན་པ་སྟེ། མཁྲིས་པ་ཞེ་སྡང་ལྷན་ཅིག་ཉིད། རླུང་དང་ཆ་ལྡན་ཀུན་གྱི་གྲོགས། ཞེས་པ། ད་དེས་བསྟན་པ་རེད། དང་པོ་སྔར་གོང་དུ་ཇི་སྐད་བཤད་པ་ལྟ་བུའི་ཁམས་ཀྱི་སྙིགས་མ་ཕལ་ཆེར་གྱིས་ཞེས་པ་དེ་ཁམས་ཀྱི་སྙིགས་མ་ཡོད་ཚད་ཀྱི་ནད་བསྐྱེད་པ་མ་ཡིན་ཞེས་པའི་དོན་རེད། ཕལ་ཆེ་བ་དེ་མང་པོ་ཞིག་གིས་རླུང་དང་མཁྲིས་པ་བད་ཀན་གྱི་ནད་བསྐྱེད་པར་བྱེད་པ་ཡིན་ནོ་ཞེས་སྤྱིར་བསྟན། ནད་ཇི་ལྟར་བསྐྱེད་ཟེར་ན། ཀླད་པ་དཀར་ཆ་བད་ཀན་ཏེ་ཞེས་པ་དེ་དཀར་ཆ་སྙིགས་མས་བསྐྱེད་པའི་བད་ཀན་གྱི་ནད་དེ་ནི་ཀླད་པ་ལ་བརྟེན་ཡོད་ཞེས་པའི་དོན་ཏོ། དེ་ནི་ཀླད་པ་ནི་མགོ་བོའི་ནང་དུ་གནས་པས་ན་སྟེང་མི་ཡི་གཟུགས་ཀྱི་སྟེང་དུ་གནས་ཀྱང་། ངོ་བོ་ས་ཆུ་གི་རང་བཞིན་ཡིན་པས་ན་ཐུར་དུ་འབབ་སྟེ་འབྱུང་བ་དང་། འབབ་སྟེ་འབྱུང་བས་ན་གཅི་དང་རྐེད་པ་ལ་སོགས་པ་སྨད་ཀྱི་ནད་ཐམས་ཅད་བྱེད་པ་ཡིན་ཟེར། དེ་བཞིན་དུ་སྒྲ་གཅན་གྱི་སྙིགས་མས་བསྐྱེད་པའི་གི་ནད་ནི། དེ་ནི་ལྟེ་བ་དང་གསང་བ་ལ་གནས་ནས། དེ་ད་རླུང་གི་རང་བཞིན་རེད། དེ་ནི་ལྟེ་བ་དང་གསང་བ་ལ་གནས་ནས་རླུང་གི་རང་བཞིན་ཡིན་པས་ན་འོག་ཏུ་གནས་ཀྱང་། དེ་ནི་དེའི་གྱེན་ལ་འགྲོ་སྟེ་མགོ་བོ་འཁོར་བ་ལ་སོགས་པའི་ནད་སྐྱེད་པར་བྱེད་པ་ཡིན་ཟེར། དེ་ནས་དམར་ཆའི་སྙིགས་མས་བསྐྱེད་པའི་ནད། དེ་ནས་མཁྲིས་པ་དང་ཁྲག་གི་ནད་རེད། ད་སྙིགས་མས་བསྐྱེད་པའི་ནད་ནི་སྙིགས་མས་བསྐྱེད་པ་ནི་ཁྲག་དང་མཁྲིས་པ་གི་ནད་དེ་ཉིད་ནི། དེ་ནས་བར་དུ་མཆིན་པ་དང་མཁྲིས་པ་ལ་བརྟེན་ནས་བར་ལ་གནས་ཀྱང་། དེ་མི་བརྟན་པའི་རང་བཞིན་ཡིན་པས་ན། དེ་ཉི་མར་ལྡན་ན་བསིལ་བའི་གྲོགས་བྱེད་པ་དང་། ཟླ་བར་ལྡན་ན་བསིལ་བའི་གྲོགས་བྱེད་པ་དང་། ཚ་གྲང་གཉིས་ཀ་ཐབས་ཀྱིས་སློང་བར་བྱེད་པའི་གི་རང་བཞིན་ཅན་ཡིན་པས་ན། དེ་ནས་རླུང་དང་ལྡན་ན་དེ་ནས་མེ་ཡི་གྲོགས་བྱེད་དེ་མེ་བཞིན་དུ་གྱེན་དུ་འབར་བ་དང་། དེ་ནས་གྱེན་དུ་འབར་ནས་དེ་ནས་རླུང་གིས་ཡང་སྟོད་ཀྱི་ནད་སྐྱེད་པར་བྱེད་པ་དང་། གྲོགས་བད་ཀན་དང་ལྡན་པ་ཡིན་ན། དེ་ནས་ཡང་ཆུ་བཞིན་དུ་དེ་ནས་འོག་ཏུ་འགྲོ་ནས་གྲང་བའི་ནད་སྐྱེད་དེ་སྨད་ཀྱི་ནད་རྣམས་སྐྱེད་པར་བྱེད་པ་ཡིན་ཟེར། ད་རླུང་ཟེར་གྱི་དེ་ནི་དེ་གཉིས་ཀ་གི་གྲོགས་ག་འདྲ་ཅིག་ཡོད་ན་དེའི་གཞན་དབང་དུ་གྱུར་ནས་དེའི་དེ་ནས་རོགས་བྱེད་དུས་སྟོད་སྨད་ཚང་མ་ཀུན་ལ་རྒྱུ་ཞིང་སྟོད་སྨད་ཚང་མ་གི་ནད་སྐྱེད་པར་བྱེད་པ་ཡིན་ནོ་ཟེར། དེ་ཡིན་དུས་ད་རླུང་ཟེར་གྱི་དེ་ནད་ཀུན་གྱི་སྣ་འདྲེན། དེ་ནས་ནད་ཐམས་ཅད་ཀྱི་དངོས་གཞི། ནད་ཐམས་ཅད་ཀྱི་མཇུག་སྡུད་བྱེད་མཁན་དེ་གཙོ་བོ་རླུང་གི་བྱེད་པ་ལ་བརྟེན་ནས་འོང་རྒྱུ་དེ་བད་ཀན་དང་དེ་ནས་མཁྲིས་པ་གཉིས་ཀ་གི་དེ་ནས་གྲོགས་བྱེད་པ་དང་། དེ་ས་ཆུ་དང་མེ་ཡི་གྲོགས་བྱེད་པ། ད་གང་དང་ལྡན་ན་དེ་དང་དེ་ཡི་གྲོགས་སུ་འགྲོ་བ་ཡིན་པའི་ཕྱིར་ན་ནི། དེ་ནས་ཚ་གྲང་གཉིས་ཀ་གི་ནད་སྐྱེད་ཀྱི་སྟོད་སྨད་གཉིས་ཀ་ན་བར་བྱེད་པ་ཡིན་གསུངས། ཡང་དེ་ནས་རླུང་མཁྲིས་བད་ཀན་གྱི་ནད་རྣམ་པ་གསུམ་པོ་དེ་ནི་བད་ཀན་གཏི་མུག་ལྡན་པ་སྟེ་ཞེས་པ་སྟེ། ནད་གསུམ་པོ་དེ་དུག་གསུམ་གྱི་རྩ་བ་ཅན་ཡིན་པས་ན། དེ་ནས་རྒྱུ་གཏི་མུག་ཡོད་པའི་རྒྱུ་མཚན་གྱིས་བད་ཀན་ལྡང་དུ་ཡོད་པ་དང་། དེ་ནས་གཏི་མུག་དེ་ཡང་ལུས་ལ་གནས་པའི་ཚེ་ན་དེ་བད་ཀན་དང་ཀླད་པ་ལ་བརྟེན་ནས་གནས་ཡོད་པ་དང་། དེ་བཞིན་དུ་མཁྲིས་པ་དེ་ནི་དེ་ནི་ཞེ་སྡང་གི་དེ་རྩ་བ་ལ་བརྟེན་ནས་བྱུང་བ་ཡིན་པས་ན་མཁྲིས་པ་ནི་ཞེ་སྡང་དང་ལྷན་ཅིག་ཉིད་དུ་སྟེ་རྩ་བ་ལ་བརྟེན་ནས་བྱུང་བ་དང་། རླུང་ནི་འདོད་ཆགས་དང་ལྡན་པ་སྟེ། དེ་ནས་འདོད་ཆགས་ཀྱི་རྒྱུ་བྱས་ཏེ་རླུང་ནད་ལྡང་བ་ཡིན་པས་ན། དེ་ནས་རླུང་དང་ཆགས་པ་དང་ལྡན་པ་དེ་ནི་ད་ནད་ཀུན་གྱི་གྲོགས་བྱེད་མཁན་གྱི་བྱ་བ་ཡིན་ཟེར། དེ་ཡིན་དུས་འདི་ནི་དེ་ལ་དེ་ནས་རླུང་དང་མཁྲིས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རླུང་མཁྲིས་བད་ཀན་རིམ་པས་བསྐྱེད་པའི་རྒྱུ་ཞེས་གསུངས་པ་ལྟར་དུ་འདི་ཡང་དེ་ནས་ནད་བསྐྱེད་པའི་ཚུལ་ནི་སྨན་པའི་གི་གཞུང་ལས་ཇི་སྐད་བཤད་པ་ལྟ་བུའོ། སྐྱེད་བྱེད་པའི་རྒྱུ་མཚན་ག་རེ། ཆུ་མེ་རླུང་གསུམ་ནད་ཡིན་ཏེ། ལུས་ལ་ནད་གཞི་སེམས་ལ་ཡང་། བདེ་དང་རྟོག་པ་གཡོ། གསུམ་གྱི་གསུམ་ལྡན་སྐྱོན་ཡིན་ལ། དེའི་རྒྱུ་ཡིས་འཇིག་རྟེན་འཇིག། མཁའ་དང་ས་ནི་དེ་གཉིས་ཀྱི། རྟེན་གཞིའི་སྐྱོན་ནི་མེད་པ་ཡིན། དེ་ཕྱིར་མཁས་པས་དེ་གཉིས་ཀྱི། ནད་གཞི་གསུམ་པོའི་སྐྱོན་གཞོམ་བྱ། ཞེས་པ་དེས་བསྟན་པ་ཡིན་པ་རེད། ད་ འདི་ཇི་སྐད་བཤད་པ་ལྟ་བུ་མེ་ཆུ་རླུང་གསུམ་ཟེར་ན་འདྲ། རླུང་དང་མཁྲིས་པ་བད་ཀན་གསུམ་ཟེར་ན་ཡང་འདྲ། ད་དེ་རེད། དེ་ཡོད་རེད། དེ་ཡིན་དུས་འབྱུང་བ་ཆུ་དང་འབྱུང་བ་མེ་དང་འབྱུང་བ་རླུང་རྣམ་པ་གསུམ་པོ་ནི་ནད་སྐྱེད་པར་བྱེད་པའི་རྒྱུ་ཡིན་ཏེ་ཟེར། དེ་ནི་རྒྱུ་ཡིན་པས་ན་དེ་ལྟར་གོང་དུ་བཤད་པ་དེ་བཞིན་དུ་རླུང་མཁྲིས་བད་ཀན་རྣམ་པ་གསུམ་གྱིས་འགྲོ་བ་རྣམས་ཀྱི་དེ་ནི་ནད་རྣམས་སྐྱེད་པར་བྱེད་པ་ཡིན། ད་དེ་གསུམ་གྱིས་དེ་ནི་ནད་སྐྱེད་པ་ཇི་ལྟ་བ་དེ་བཞིན་དུ་ལུས་ལ་ནད་བཞིན་སེམས་ལ་ཡང་ཟེར། འབྱུང་བ་རྣམ་པ་གསུམ་གྱིས་ལུས་ལ་ནད་བྱེད་པ་ཙམ་དུ་མ་ཟད་སེམས་ལ་ཡང་དེའི་ནད་བྱེད་པ་ཡང་ཡོད་དེ་ཟེར། སེམས་ལ་ནད་བྱེད་པ་ཟེར་གྱི་དེ་ད་ལྟ་ང་ཚོས་དེ་ནས་སེམས་ན་བ། སྙིང་ལ་རླུང་ཞུགས་པ། དེ་ནས་མགོ་ཡང་འཁོར་བ། དེ་ནས་སེམས་པ་མི་བདེ་བ། སྨྱོ་བ། བརྒྱལ་བ། འཁྲུགས་པ་ལ་སོགས་པ་དེ་ཐམས་ཅད་ཀྱང་སྤྱིར་བཏང་དེ་ནས་སེམས་ལ་ནད་བྱེད་པ་ཅིག་རེད། ད་ལྟ་དངོས་གཞི་བཤད་པ་དེ་དེ་མ་རེད་དེ། དེའི་ཆར་གཏོགས་པ་ཅིག་སེམས་ལ་ནད་བྱེད་པ་དེ་ཡང་འབྱུང་བ་གི་བྱེད་པ་ཡིན་དུས། ལུས་ལ་ནད་བྱེད་པ་ཙམ་དུ་མ་ཟད་སེམས་ལའང་ནད་བྱེད་པ་རེད། སྨྱོ་འཁྲུགས་བརྒྱལ་འབོག་ལ་སོགས་པ་ཐམས་ཅད་སེམས་ཀྱི་ནད་རེད། དེ་ཡང་དེའི་ཆར་གཏོགས་ཅིག་རེད། ད་ལྟ་བཤད་རྒྱུ་དངོས་གཞི་དེ་དེ་བཤད་པ་མ་རེད། དེ་ཡིན་དུས་འདི་ད་ལྟ་སེམས་ལ་ནད་བྱེད་ཟེར་གྱི་དེ་སྙིགས་མ་ལ་བརྟེན་ནས་དུས་རྒྱུན་དུ་དེ་ནས་དགའ་བདེ་བདེ་བ་དང་ཞེས་པའི་དགའ་བདེ་ཆུ་ལྟ་བུ་དང་། ད་འདི་གོ་རིམ་འདྲ་སྟེ་དེ་ཞིག་མ་དེ་ཞིག་ད་ཡོད། རྟོག་དཔྱོད་མེ་ལྟ་བུ་དང་། རྟོག་པ་གཡོ་བ་སྟེ་དབུགས་འབྱུང་རྔུབ་གཡོ་བ་རླུང་ལྟ་བུ་སྟེ། དེ་རྣམ་པ་གསུམ་གསུམ་གྱིས་སེམས་ཀྱི་བསམ་གཏན་ཏེ་ཏིང་ངེ་འཛིན་གྱི་དེ་ནས་ཁམས་གོང་མའི་གི་ད་བསམ་གཏན་ལ་ཡང་སྐྱོན་བྱེད་པ་ཡིན་པ་ཡིན་ཟེར། དེ་དཔེར་ན་བསམ་གཏན་དང་པོ་ལ་དེ་ནས་རྟོག་དཔྱོད་མེ་ལྟ་བུ་དེ་ཡོད་པ་སྟེ། རྟོག་པ་དང་དཔྱོད་པ་མེ་ལྟ་བུ་ཡོད་པའི་རྒྱུ་མཚན་གྱིས་དེའི་རྒྱུ་ཡིས་འཇིག་རྟེན་འཇིག་ཟེར། རྗེས་སུ་བསྐལ་པ་མེ་བདུན་ཆུ་གཅིག་གི་འཇིག་པ་བྱུང་བའི་དུས་སུ་བསམ་གཏན་དང་པོ་མན་ཆད་མེ་ཡིས་འཇིག་དགོས་པ་ཡིན་པས། མེ་ཡིས་འཇིག་པའི་རྒྱུ་མཚན་དེ་དེའི་སེམས་ལ་ཏིང་ངེ་འཛིན་གྱི་སྐྱོན། སེམས་ཀྱི་སྐྱོན། རྟོག་པ་དང་དཔྱོད་པ་མེ་ལྟ་བུ་ཡོད་པའི་རྒྱུ་མཚན་གྱིས་བསམ་གཏན་དང་པོ་འཇིག། བསམ་གཏན་གཉིས་པ་མེ་ཡིས་འཇིག་ཐུབ་ཀྱི་མ་རེད། མེ་མི་འཇིག་པའི་རྒྱུ་མཚན་དེ་རྟོག་དཔྱོད་མེ་ལྟ་བུའི་སེམས་དེ་སྤངས་ཟིན་ནས་དེ་ནས་དགའ་བདེ་ཆུ་ལྟ་བུ་མ་གཏོགས་མེད་པའི་རྒྱུ་མཚན་གྱིས་མི་འཇིག་པ་རེད། དེ་བསམ་གཏན་དང་པོ་ལ་རྟོག་དཔྱོད་མེ་ལྟ་བུ་ཡོད་པའི་རྒྱུ་མཚན་གྱིས་མེ་ཡིས་འཇིག། དེ་བཞིན་དུ་བསམ་གཏན་གཉིས་པ་ལ་དགའ་བ་དང་བདེ་བ་ཆུ་ལྟ་བུའི་དེ་ནས་ད་བསམ་གཏན་གྱི་སེམས་ཀྱི་སྐྱོན་དེ་ཡོད་པའི་རྒྱུ་མཚན་གྱིས་གཉིས་པ་དེ་ནས་ཆུ་ཡིས་འཇིག་པའི་གི་དུས་སུ་བསམ་གཏན་གཉིས་པ་མན་ཆད་འཇིག་པའི་རྒྱུ་མཚན་ཡང་ནང་གི་དེ་ནས་བཅུད་ཀྱི་སེམས་ཅན་དེ་ལ་སེམས་ཀྱི་སྐྱོན་དེ་དང་དེ་འདྲ་བ་གི་ཡོད་པ་ལ་བརྟེན་ནས་ཕྱི་སྣོད་ཀྱི་འཇིག་རྟེན་དེ་ཡང་ཆུ་ཡིས་འཇིག་པ་བྱེད་པ་ཡིན། དེ་ནས་བསམ་གཏན་གསུམ་པ་ཆུ་ཡིས་འཇིག་ཐུབ་ཀྱི་ཡོད་མ་རེད། དེ་བཞིན་དུ་བསམ་གཏན་གསུམ་པ་ནི་རྟོག་པ་གཡོ་བ་དེ་རླུང་དང་འདྲ་བ་ཅིག་ཡོད་པ་རེད། ད་འདི་དབུགས་འབྱུང་རྔུབ་དང་གཡོ་བ་རླུང་ལྟ་བུ་ཞིག་ཡོད་པའི་རྒྱུ་མཚན་གྱིས་དེ་མ་སྤོང་བའི་སྐྱོན་གྱིས་དེ་རྗེས་སུ་འཇིག་རྟེན་འཇིག་པའི་གི་ཚེ་ན་ཡང་རླུང་གིས་འཇིག་པ་བྱེད་པ་དེ་མཐའ་ནི་རླུང་གིས་གཏོར་བ་ཞེས་ཞེས་པའི་རླུང་གིས་བསམ་གཏན་གསུམ་པ་དེ་འཇིག་པ་མ་གཏོགས་པ་མེ་དང་ཆུ་ཡིས་འཇིག་པ་མི་འབྱུང་བའི་རྒྱུ་མཚན་དེ་ཡང་དགའ་བདེ་དང་རྟོག་དཔྱོད་མེ་དང་ཆུ་འདྲ་བ་དེ་མེད་པའི་དེ་ནི་རྐྱེན་གྱིས་རེད་ཟེར། དེ་ཡིན་དུས་འདི་ལ་ཡང་རྟོག་པ་དང་རྟོག་གཡོ་བ་ད་དབུགས་འབྱུང་རྔུབ་ལྟ་བུ་དེ་འདྲའི་རླུང་ལྟ་བུ་ཞིག་ཡོད་པའི་རྐྱེན་གྱིས་དེའི་རྒྱུ་ཡིས་འཇིག་རྟེན་དེ་ཡང་མེ་དང་ཆུ་དང་རླུང་གསུམ་གྱིས་རིམ་གྱིས་འཇིག་པར་འགྱུར་བ་སྟེ། ཕྱི་སྣོད་ཀྱི་འཇིག་རྟེན་དེ་འཇིག་པར་འགྱུར་བའི་རྒྱུ་མཚན་དེ་ཡང་ནང་བཅུད་ཀྱི་སེམས་ཅན་དེ་ལ་དེ་ནི་སེམས་ཀྱི་སྐྱོན་ཡང་དེ་དང་དེ་ལྟ་བུ་ཡོད་པའི་རྒྱུ་མཚན་གྱིས་འཇིག་པ་རེད། དེ་ནས་ནམ་མཁའ་དང་ས་གཉིས་ཀྱིས་ནི་རྟེན་བྱེད་པ་སྟེ། རྟེན་བྱེད་པ་ཡིན་པས་ན་སྐྱོན་དེ་ནི་མེད་པ་ཡིན་ཟེར། དཔེར་ན་ནམ་མཁས་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་གྱི་དེ་ནི་རྟེན་འདྲ་བོ་ཅིག་བྱེད། དེ་ནི་ས་གཞི་གིས་ནི་ནང་བཅུད་ཀྱི་སེམས་ཅན་གྱི་ས་ནི་རྒྱུ་དང་མི་རྒྱུ་ཀུན་གྱི་གི་ད་རྟེན་ཡིན་པ་དང་འདྲ་བས་ན་ནི་མཁའ་དང་ས་ནི་རྣམ་པ་གཉིས་ཀ་ལ་ནི་དེ་བདེ་བ་དང་དགའ་བདེ་དང་རྟོག་དཔྱོད་དང་དབུགས་འབྱུང་རྔུབ་ལྟ་བུ་དེ་གཉིས་ཀྱི་དེ་ནི་སྐྱོན་མེད་པ་ཡིན་པས་ན་ནི་རྟེན་བྱེད་པའི་ཕྱིར་ན་དེ་གཉིས་ཀྱི་སྐྱོན་མེད་གསུངས། དེའི་ཕྱིར་ན་དེ་ནི་མཁས་པ་རྣམས་ཀྱིས་ས་དང་ནམ་མཁའི་དེ་ནི་ ཚུལ་ལ་དེ་ནི་ཉོན་མོངས་པའི་གི་སེམས་ཀྱི་ཏིང་ངེ་འཛིན་གྱི་ནད་དང་དེ་ལྟ་བུ་དེ་མེད་པ་དང་། གོང་དུ་རྣམ་པ་གསུམ་པོ་དེ་ལ་དེ་ལྟ་བུའི་ནད་ཀྱི་རྒྱུ་བྱེད་པའི་གི་ནད་དེ་ཡོད་པ་སྟེ། ནད་རྣམ་པ་གསུམ་པོ་ཤེས་པར་བྱས་ནས། ནད་དེ་ཤེས་པར་བྱས་ནས་དེ་ནི་མེ་ཆུ་རླུང་གསུམ་པོའི་གི་སྐྱོན་དེ་རིམ་བཞིན་དུ་གཞོམ་པར་བྱ་དགོས་པ་ཡིན་ནོ་གསུངས། ད་དེ་མེ་ཆུ་རླུང་གསུམ་གྱི་སྐྱོན་གཞོམ་པར་བྱ་བ་ལ་ཡང་དཔེར་ན་སྐབས་འདི་ཡི་དབང་དུ་བྱས་པ་ཡིན་ན་རྫོགས་རིམ་གྱི་རླུང་འདྲ་བོ་ཅིག་བཟུང་ནས། འོག་རླུང་འཐེན་པས་ན་དེ་ནི་བསྡོམས་པས་ན་རླུང་གི་དེ་ནི་སྐྱོན་བཞིར། དེ་ནི་དེ་བཞིན་དུ་བར་དུ་གི་རླུང་བསྡོམས་པས་ན་ནི་དེ་ནི་མེ་ཡི་གི་སྐྱོན་བཞི། སྟེང་རླུང་མནན་པས་ན་དེ་ནི་ཆུ་ཡི་སྐྱོན་བཞིར་བ་བྱས་པ་སྟེ། དེ་ལྟ་བུའི་རླུང་གི་སྦྱོར་བ་ལ་བརྟེན་ནས་དེ་ནི་ཇི་སྐད་བཤད་པའི་བདེ་བ་དང་རྟོག་དཔྱོད་དང་རྟོག་པ་གཡོ་བ་དང་བཅས་པའི་བསམ་གཏན་གྱི་སྐྱོན་རྣམ་པ་གསུམ་པོ་གཞོམ་ནས། དེ་ནི་སེམས་ཀྱི་ནད་ཐམས་ཅད་དེ་ནི་ཞི་བར་བྱེད་པའི་ཐབས་ལ་འབད་པར་བྱའོ་གསུངས་པ་འདྲ་ཅིག་རེད། ད་མདོར་བསྡུས། དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་དེས་མཚོན་ཏེ་དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་བའི་རྩ་བ་ཇི་སྙེད་ཅིག་མཆིས་པ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སྐུ་ཐོབ་པར་འགྱུར་བའི་ཆེད་དུ་བསྔོ་བ་དང་། ཁྱད་པར་དུ་ཡང་འདིར་འདུས་པའི་དེ་ནས་འདུས་པ་ཐམས་ཅད་ཆོས་འཆད་ཉན་བྱས་པའི་དགེ་རྩ་ལ་བརྟེན་ནས་དཀར་པོ་རྣམ་པར་འཕེལ་བའི་ས་བོན་རྒྱུད་ལ་ཐེབས་ནས། དུས་ནམ་ཡང་དམ་པའི་ཆོས་ལ་ལོངས་སྤྱོད་པའི་སྐལ་བ་དང་ལྡན་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་ཡང་དག་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨ་ཏི་ཤ་མནྡ་ཤ་ད་ར་ཨོཾ་གུ་རེ་མ་གུ་རེ། མ་ར་ཙི་ཏི་ཀ་རོ་ཏྲ་ཀེ་ཡུ་རེ་ཡ་ཏན་ཛོ་བ་ཏེ་ཨོ་ལོ་ཡ་ནི་བི་ཤུ་ཏ་ནིར་མ་ལེ་མ་ལ་པ་ན་ཡེ། ཀུ་ཀུ་རེ་ཀ་ཁ་གར་སི་གར་ས་ན་ཨོ་མུ་ཁེ་པ་ར་མུ་ཁེ་པ་མུ་ཁེ་ཤམ་ད་ནི་སརྦ་ག་བེ་དར་ན་ནི་ནི་ག་ཡེ་ད་སརྦ་པ་ར་པ་ར་བ་དེ་ན་བེ་མུ་ད་མ་ར་པ་ག་ས་དམ་བེ་ད་བུ་ད་མུ་ད་ར་ནུ་ག་དེ་ད་སརྦ་མ་རེ་བུ་ཙ་རེ་ད་པ་རི་ཤུ་དེ་བེ་ག་སིན་དུ། སརྦ་མ་ར་ཀརྨ་ཎི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་པ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདོངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་དཀྱུས་རིང་འཇིག་རྟེན་བསམ་གྱིས་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློའི་ཡིད་མཚོར་བྱོན། གང་ལ་བསྟེན་ན་ཉེས་པའི་ཚོགས་བཅས་པའི། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། དགོས་འདོད་ཀུན་འབྱུང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཁྱེད་ཀྱིས་མཁྱེན། དམྱལ་སོགས་མེ་དཔུང་ཞི་བར་བགྱི་ལགས་སམ། སེམས་ཅན་དོན་དུ་མྱུར་དུ་བདག་མཆི་ན། དམ་པ་རྣམས་ཀྱིས་མདུན་དུ་བསྩལ་དུ་གསོལ། གང་ཞིག་སེམས་མཆོག་རང་གི་རིགས་ལ་ནི། མནྡ་ར་དང་ལྷ་ཆེན་གནོད་སྦྱིན་དང་། གདེངས་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་ཀུན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་ཁྱེར། ཐུབ་པའི་གསུང་ཉིད་ཕྱིར་འདོན་དུ་བཞེས་ཤིག། གང་དག་རབ་འབྱོར་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ན་ནམ་མཁའ་དང་མཉམ་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ནི། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ། རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ་དུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས། ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་ཟབ་མོ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ། བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ། གནས་སྣང་བ་སྣོད་བཅུད་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་ཅན། ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་དང་ལྡན་པའི་སྒོ་ནས་ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི། ཆོས་ཀྱི་སྒོ་མོ་84000་ཅིག་ཡོད་པའི་ནང་ནས། ད་ལམ་དེ་ནས་ཚེ་ལུས་གཅིག་གི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་ཐབས་བླ་ན་མེད་པ་གསང་སྔགས་རྡོ་རྗེ་ཐེག་པ་ཡིན། དེའི་གི་རྒྱུད་སྡེ་མང་པོ་ཞིག་གི་རྫོགས་རིམ་གྱི་ཟབ་གནད་སྙིང་པོ་རྣམས་གཅིག་ཏུ་བསྡུས་ཏེ་གཞུང་གཅིག་གི་ནང་དུ་བརྡ་སྤྲོད་པར་བྱེད་པ། ཟབ་མོ་ནང་དོན་ཞེས་བྱ་བ་རྒྱལ་བའི་དབང་པོ་རང་བྱུང་རྡོ་རྗེའི་ཞལ་སྔ་ནས་བརྩམས་པ་དེའི་དོན་འཆད་པ་སྐབས་སུ་བབ་པ་ཡིན་ཏེ། དེ་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་སོང་ཟིན། ད་གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ་ལ། གཞུང་དོན་ལེའུ་11་གམ་དུམ་བུ་11་ཡོད་པའི་ནང་ནས་ད་ལམ་སྐབས་སུ་བབ་པ་ནི་ལྔ་པ་ཡིན་པ་ཡིན། དེ་ནས་དེའི་ནང་ནས་ལྔ་པ་ཐིག་ལེ་གསུམ་བསྟན་པ་དེ་ཡིན། ཐིག་ལེ་གསུམ་བསྟན་པ་དེ་ཉིད་ཀྱི་ནང་ནས་དེ་དག་གང་ལ་བརྟེན་ཅིང་གནས་པ་དང་། དེ་ནས་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་ནང་དུ་བྱེད་ལས་གང་ཞིག་བྱེད་ཀྱི་ཡོད་པ། མཐར་དེ་གནད་དུ་བསྣུན་པ་ལ་བརྟེན་ནས། དེ་ནས་ཟུང་འཇུག་གི་སྐུ་འགྲུབ་པར་བྱེད་པ་སོགས་ཀྱི་ཚུལ་རྒྱས་པ་གོང་དུ་བསྟན་ཟིན། ད་དེའི་ཚུལ་དེ་དེ་ནས་གཞུང་གཞན་དག་གི་ནང་ནས་འོ་དེ་བཞིན་དུ་བཤད་པའི་གི་དེ་ནས་ཚུལ་དུམ་བུ་གཅིག་འདི་གཤམ་ལུས་ཡོད་པ་དེ་ཡིན། དེ་ནས་ད་དེ་ལྟར་རྫས་སྔགས་རླུང་གསུམ་གྱི་ཐིག་ལེ་མ་རིག་དང་འབྲེལ་བས་འཁོར་བ་སྐྱེད་པར་གསུངས་པ་དེ་ཐབས་ཀྱིས་ཟིན་པའི་གཉེན་པོར་བཤད་ཅེས་པ་དེ་ཡིན་པ་ཡིན། དེ་ལྟར་རྫས་སྔགས་རླུང་གསུམ་གྱི་ཐིག་ལེ་མ་རིག་དང་འབྲེལ། ད་གོང་དུ་དེ་ཐིག་ལེ་དེའི་སྙིགས་མ་གི་ནད་སྐྱེད་པར་བྱེད་པའི་ཚུལ་བཤད་པ་གོང་དུ་སོང་ཚར་ནས། དེ་ནས་གོང་དུ་ཇི་སྐད་བཤད་པ་དེ་ལྟར་དུ། ད་རྫས་སྔགས་རླུང་གསུམ་གྱི་ཐིག་ལེ་དེ། དེའང་ཁམས་ལྔ་པོ་དེ་ད་སྤྱིར་བཏང་གི་དེ་ནས་རྫས་ཀྱི་ཐིག་ལེ་འབྱུང་བ་རྣམ་པ་ལྔ་གི་རྫས་ཀྱི་ཐིག་ལེ་དང་། ཀུན་བརྟགས་སྔགས་ཀྱི་ཐིག་ལེ། གཞན་དབང་རླུང་གི་ཐིག་ལེ། སྟེ། དེ་གཞི་དུས་ཀྱི་རྫས་སྔགས་རླུང་གསུམ་གྱི་ཐིག་ལེ་རྣམ་པ་གསུམ་པོ་དེ་རྣམས། དེ་རྣམས་ནི་ལྷན་སྐྱེས་ཀྱི་མ་རིག་པ་དང་རྟེན་བརྟེན་པའི་སྒོ་ནས་འབྲེལ་བས་ན། དེ་ནས་བདག་མེད་པ་ལ་བདག་ཏུ་འཛིན་པ་དང་། དེ་ནས་ད་བདག་གཞན་གཉིས་སྣང་གི་འཛིན་པ་དེ་ཉིད་ཀྱིས་བསླད་ནས། དེ་ནས་འཁོར་བའི་ཉེས་པ་མ་ལུས་པ་སྐྱེད་པར་བྱེད་པ་ཡིན་པའི་ཕྱིར་ན་ནི། དེ་ཉིད་ལ་དེ་ནས་གཞི་ཞེས་གསུངས་པ་དེ། གཞི་ཡིན་གསུངས་པ་དེ། དེ་གཞི་དེ་ནི་གཞི་ཟེར་གྱི་དེ་དོན་དུ་འཁོར་འདས་གཉིས་ཀ་འབྱུང་རུང་ཞིག་དགོས་པ་རེད། དེ་གཞི་ལ་ད་གཞི་སྣང་ཤར་ཟེར་གྱི་དེ་འདི་ས་མིག་གི་སྐབས་ནས་ཡོད་ལེ་ལ་མ་རེད་དེ། གཞི་རང་ངོ་ཤེས་པ་ཡིན་ན། དེ་ནས་སངས་རྒྱས་པ་རེད། གཞི་རང་ངོ་མ་ཤེས་ན། དེ་ནས་རང་གི་ངོ་བོ་ལ་གཞན་དུ་བརྟགས་ནས། དེ་ནས་འཁྲུལ་བ་རེད། དེ་ཡིན་དུས་དེ་གཞི་ད་དེ་གཉིས་ཀ་འབྱུང་རུང་གི་རང་བཞིན་དེ་ལ་གཞི་གསུངས་པ་རེད་དེ། དེ་ནས་ངོ་མ་ཤེས་པའི་དབང་གིས། དེ་ནས་མ་རིག་པ་དང་འབྲེལ་ནས། དེ་གཉིས་སྣང་གི་རྟོག་པ་སྐྱེས་ནས། དེ་ནས་རིམ་པས་དེ་ནས་བདག་ཏུ་འཛིན་ནས་འཁོར་བ་འཁྱམས་པ་དང་། དེ་ནས་ཐིག་ལེ་དེ་ཉིད་འཆིང་བྱེད་ཀྱི་ཐབས་བླ་ན་མེད་པ་སྟེ་ཐབས་ཁྱད་པར་ཅན་རྡོ་རྗེ་ཐེག་པའི་རྒྱུད་སྡེ་དང་མན་ངག་ཟབ་མོ་རྣམས་ལས་བསྟན་པ་ལྟར་དུ། དེ་ནས་ཉམས་སུ་བླངས་ནས་ཐབས་ཀྱིས་ཟིན་པ་ཡིན་ན། དེ་ནས་འདི་འཁོར་བ་འཇོམས་བྱེད་ཀྱི་གཉེན་པོ་སྟེ་འཁོར་བ་སྤངས་ནས། དེ་ནས་ཐར་པ་ཐོབ་པར་བྱེད་པའི་གི་ཐབས་མཆོག་ཡིན་པས་ན་དེའི་གཉེན་པོར་བཤད་པ་ཡིན་ནོ་ཟེར། ད་ཟབ་རྒྱས་འདྲ་བོ་དེ་ཡིན་པ་འདྲ་ལ། གོམས་པར་བྱེད་པའི་རྒྱུ་མཚན་ཡང་བཅོམ་ལྡན་རྡོ་རྗེས་གསུངས་པ་ཡིན་ཞེས་པ་འདི། ད་དེ། བསྟན་པ་རེད། དེ་དགོངས་པ་གཉིས་ཀའི་ནང་ན་ད་ལྟ་འདིའི་ལེའུ་འདི་གི་མཇུག་བསྡུ་བ་དང་གོང་གི་ལེའུ་གསུམ་གྱི་ཐུན་མོང་གི་རྩ་རླུང་ཐིག་ལེ་གསུམ་ཀ་གི་མཇུག་བསྡུ་འདྲ་པོ་ཅིག་རེད། དེ་ཡིན་དུས་ད་ལྟ་རྫས་སྔགས་རླུང་གསུམ་གྱི་དེ་ཐིག་ལེ་དེ་དེ་གནད་དུ་བསྣུན་ན་དེ་ནས་འཁོར་བའི་གཉེན་པོར་འགྱུར་ཡིན་ཞེས་གསུངས་པ་རེད། དེ་ཡིན་དུས་ད་དེ་གཉེན་པོར་འགྱུར་སྟངས་དེ་མཆེད་བཞིའི་རྫས་དང་སྔགས་དང་རླུང་གསུམ་པོ་དེ། དེ་ད་ཐིག་ལེ་རྣམ་པ་གསུམ་པོ་དེ། དེ་ཐ་མལ་པའི་ལུས་ལ་ཡོད་པའི་སྦྱང་གཞི། དེ་རྣམ་པ་གསུམ་པོ་དེ་ད་ལྟ་རྡོ་རྗེ་ལུས་ཀྱི་གྲོང་ཁྱེར། དེ་ནས་མ་དག་པའི་གནས་སྐབས་སུ་དངོས་སུ་ཡོད་བསྡད་པའི་དེ་ནས་སྦྱང་གཞི་རྣམ་པ་གསུམ་དང་སྦྱར་ནས། དེ་ནས་སྒོམ་པར་བྱེད་དགོས་པའི་གི་རྒྱུ་མཚན་དེ་ཡང་། བཅོམ་ལྡན་རྡོ་རྗེ་སེམས་དཔའ་ཡིས་ཞེས་པ་སྟེ། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་དེ་རྡོ་རྗེ་མི་བསྐྱོད་པའི་རྒྱུད་དེ་ད་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ནང་དུ་གསུངས་ཡོད་པ་ཡིན་པས་ན། དེ་ལྟར་སྒོམ་ཞིང་། མཆེད་བཞིའི་རྫས་སྔགས་རླུང་གསུམ་པོ་དེ་སྦྱང་གཞི་གསུམ་དང་སྦྱར་ནས་སྒོམ་པར་བྱེད་པ་ཡིན་ན། དེ་ནས་སྲིད་པའི་འཆིང་བ་ལས་ཡོངས་སུ་གྲོལ་བར་འགྱུར་བ་ཡིན་ནོ་གསུངས་པའི་དོན་རེད། དེའི་ཕྱིར་ན་འདི་སྒོམ་དགོས་པའི་རྒྱུ་མཚན་དེ་སྲིད་པའི་འཆིང་བ་ལས་ཡོངས་སུ་གྲོལ་བའི་ཆེད་དུ་ཡིན་ནོ་ཟེར། མཆེད་བཞིའི་རྫས་སྔགས་རླུང་གསུམ་པོ་དེ་གཞི་དུས་ཀྱི་དེ་ནས་སྦྱང་བྱ་དང་སྦྱར་ནས་སྒོམ་དགོས་པར་བྱེད་པའི་ཚུལ་དེ་བཅོམ་ལྡན་རྡོ་རྗེ་སེམས་དཔའི་ལུང་ལས་གསུངས་ཞེས་པའི་ཇི་ལྟར་གསུངས་ཟེར་ལ་ཡིན་ན། ཡུན་རིང་ཆགས་ཞེན་དབང་སོང་བའི། སྲིད་པ་གསུམ་དུ་སྐྱེས་པ་རྣམས། དེ་དག་གྲོལ་བའི་དོན་དུ་ནི། རྫས་ཀྱི་ཐིག་ལེ་གསུངས་པ་ཡིན། ཞེ་སྡང་ཆེན་པོའི་དབང་སོང་བའི། མི་གང་མི་སྲུན་པ་ཡི་ལུས། དེ་རྣམས་མྱུར་དུ་གྲོལ་དོན་དུ། སྔགས་ཀྱི་ཐིག་ལེ་གསུངས་པ་ཡིན། གཏི་མུག་ཆེན་པོའི་ཀུན་ནས་འཁྲུལ། སྲིད་སྐྱོབ་དངོས་གྲུབ་འབྲས་བུ་བརྒྱད། ཐོབ་ཕྱིར་ཡེ་ཤེས་འབྲས་བུ་ནི། རླུང་གི་ཐིག་ལེ་གསུངས་པ་ཡིན་ཟེར། དེ་འདྲ་གསུངས་ཡོད་རེད་ཟེར། དེའང་ཡུན་རིང་པོ་ཐོག་མ་མེད་པའི་གི་དུས་ནས་དེ་འདོད་ཆགས་ཆེན་པོའི་དབང་དུ་སོང་བས་དེ་ད་མི་གང་ཞིག་ཟེར། སེམས་ཅན་གང་ཡང་རུང་བ་རེད། ད་མི་གང་ཞིག་ད་གཙོ་ཆེ་བ་ད་ལྟ་སྐབས་འདིར་བཤད་རྒྱུ་དེ་གཙོ་བོ་མི་ཡི་དབང་དུ་བྱས་ཏེ་བཤད་པ་ཡིན་དུས། འོག་ཏུ་མི་གང་མི་སྲུན་པ་ཡི་ལུས་ཞེས་པའི་མི་གང་ཞེས་པ་དེ་བར་གྱི་ས་ལས་བྱས་ནས་ཚང་མ་འདོད་ཆགས་ཞེ་སྡང་གཏི་མུག་རྣམ་པ་གསུམ་ཀ་ལ་བཞག་དགོས་ལེ་ཡིན་པ་འདྲ། དེ་ནས་མི་གང་ཞིག་ཐོག་མ་མེད་པའི་དུས་ཡུན་རིང་པོ་ནས་ཆགས་པ་ཆེན་པོའི་འདོད་ཆགས་ཆེན་པོའི་དབང་དུ་སོང་བས་ན། དེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་སམ་ས་འོག་ས་སྟེང་ས་བླའི་གི་སྲིད་པ་རྣམ་པ་གསུམ་དུ་ལས་དང་ཉོན་མོངས་པའི་དབང་གིས་སྐྱེས་པ་རྣམས་སྲིད་པའི་སྡུག་བསྔལ་བར་འགྱུར་བ་ཡིན་པའི་ཕྱིར་ན། དེ་ནས་དེ་དག་གི་རྒྱུད་རྣམ་པར་གྲོལ་བའི་དོན་དུ། དེ་ནས་གྲོལ་ཏེ། དེ་ཐར་པ་ཡང་དག་པ་ཐོབ་པར་བྱ་བའི་ཆེད་དུ། དེ་ནས་ཁམས་དཀར་དམར་གྱི་ཐིག་ལེ་དེ་གཞི་སྦྱང་གཞི་གསུམ་དང་སྦྱར་ནས། དེ་ནས་དག་པར་བྱེད་པའི་ཆེད་དུ་སྒོམ་དགོས་པ་གསུངས་པ་ཡིན། དེ་རེད། དེ་ནས་ཡང་མི་གང་ཞིག་ཞེ་སྡང་ཆེན་པོའི་དབང་སོང་བའི། མི་གང་མི་སྲུན་པ་ཡི་ལུས། དེ་རྣམས་མྱུར་དུ་གྲོལ་དོན་དུ། སྔགས་ཀྱི་ཐིག་ལེ་གསུངས་པ་ཡིན་གསུངས་ཏེ། ཡང་མི་གང་ཞིག་ནི། དེ་ནས་ཁོང་ཁྲོ་ཞིང་ཞེ་སྡང་ཆེན་པོའི་གི་དབང་དུ་སོང་བས། དེ་ནས་མི་གང་སྟེ་མི་སྲུན་པ་ཡི་ལུས། ད་དཔེར་ན་མི་སྲུན་པ་ཟེར་གྱི་དེ་མ་གཞི་རྒྱ་ཆེ་ཆུང་འདྲ་པོ་མང་པོ་ཅིག་ལ་གོ་དགོས་ས་རེད། མི་སྲུན་པ་ཟེར་གྱི་གཅིག་བྱེད་དུས་ཆུང་ཆུང་བྱས་ན་ད་གདུག་རྩུབ་ཅན་དང་ཁོང་ཁྲོ་ཆེན་པོ་ཅན་དང་། ད་དེ་འདྲའི་ཅིག་དང་ཡང་ན་གཅན་གཟན་ལ་སོགས་པ་ལྟ་བུ་དེ་འདྲའི་འོ་རེད་དེ། ད་སྐབས་འདི་མི་ལ་མི་ལ་བཞག་དགོས་པ་ཡིན་དུས་གདུག་རྩུབ་ཆེ་བ། ཁོང་ཁྲོ་ཆེ་བ། ད་དེ་བཞིན་དུ་གཞན་ལ་གནོད་པ་བྱེད་མཁན་གྱི་ལྟ་བུ་གི་ད་མི་སྲུན་པ་ཡི་ལུས་ཟེར་བཞག་ན་ཕལ་ཆེར་ཆོག་གི་རེད། མི་སྲུན་པ་ཡི་ལུས་ཅན་དུ་སྐྱེས་པ་དེ་རྣམས་ཏེ། མི་སྲུན་པ་ཡི་ལུས་སུ་སྐྱེས་ན་སྲིད་པའི་ཡང་སྡུག་བསྔལ་བར་འགྱུར་བ་ཡིན་པའི་ཕྱིར་ན། དེ་རྣམས་དེ་ནས་མི་སྲུན་པ་དེ་ལས་མྱུར་དུ་གྲོལ་བར་བྱ་བའི། དེ་ནས་རྒྱུད་གྲོལ་བར་བྱ་བའི་དོན་དུ། དེ་ནས་ཀུན་བརྟགས་སྔགས་ཀྱི་ཐིག་ལེ་གྱི་སྒོམ་པའི་རིམ་པ་རྣམས་ཡང་དག་པར་གསུངས་པ་ཡིན་ཟེར། གཅིག་རེད། ད་འདོད་ཆགས་ཀྱི་སྐྱོན་བྱེད་པའི་སྲིད་པ་དེ་དང་ཞེ་སྡང་གི་སྐྱོན་བྱེད་པའི་སྲིད་པ་རྣམ་པ་གཉིས་རེད། དེ་ནས་ཡང་གཏི་མུག་ཆེན་པོའི་ཀུན་ནས་འཁྲུལ་ཞེས་པ་དེ་ཡང་མི་གང་ཞིག་གི་དེ་གཏི་མུག་མ་རིག་པའི་མ་རིག་པ་ཆེན་པོའི་རྒྱུས་ཀུན་ནས་འཁྲུལ་ཏེ། དེ་ནས་ཡང་འཁོར་བ་འཁྱམས་ཏེ་སྲིད་པའི་སྡུག་བསྔལ་བར་འགྱུར་བའི་ ཕྱིར་ན་ནི་དེ་ལྟ་བུའི་ཀུན་ཏུ་འཁྲུལ་པ་རྣམས། སྲིད་སྐྱོབ་དངོས་གྲུབ་འབྲས་བུ་བརྒྱད་ཅེས་པ་སྟེ། སྲིད་པ་གསུམ་གྱི་སྐྱེ་གནས་ལས་ཡོངས་སུ་སྐྱོབ་སྟེ། དེ་ནས་སྡུག་བསྔལ་མཐའ་དག་ཉེ་བར་ཞི་བའི་འབྲས་བུ་ཐོབ་པར་བྱ་བའི་ཆེད་དང་། གནས་སྐབས་སུ་ཐུན་མོང་གི་དངོས་གྲུབ་འབྲས་བུ་རྣམ་པ་བརྒྱད་ཐོབ་པའི་ཕྱིར་ཏེ། ད་རལ་གྲི་མིག་སྨན་རིལ་བུ་རྐང་མགྱོགས་བཅུད་ལེན་ལ་སོགས་པ་དེ་འདྲ་ཅིག་ཡོད་པ། ཐུན་མོང་གི་འབྲས་བུ་རྣམ་པ་བརྒྱད་ཐོབ་པར་བྱ་བའི་ཕྱིར་དང་། མཐར་ཐུག་ཡེ་ཤེས་ཀྱི་འབྲས་བུ་ནི་ཞེས་པ། མཐར་ཐུག་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་འབྲས་བུ། དེ་ནས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་མངོན་སུམ་དུ་སྣང་བར་བྱ་བའི་ཕྱིར་དུ། འདིར་རླུང་གི་ཐིག་ལེ་བསྒོམ་པའི་རིམ་པ་ནང་ནས་གསུངས་པ་ཡིན་ནོ་ཟེར། ད་འདིར་དུག་གསུམ་ཀ་ལ་ཆགས་ཆེན་ཞེ་སྡང་ཆེན་པོ་གཏི་མུག་ཆེན་པོ་ཞེས་པའི་འདིར་གསུམ་ཆེན་པོ་གི་སྒྲ་སྦྱར་བ་འདི། འདི་ཤིན་ཏུ་རྒྱས་ཏེ་འདོད་ཆགས་ཤིན་ཏུ་རྒྱས་པའི་འཁྲུལ་བ། དེ་ཞེ་སྡང་ཤིན་ཏུ་རྒྱས་པའི་འཁྲུལ་བ། གཏི་མུག་ཤིན་ཏུ་རྒྱས་པའི་འཁོར་བ་འཁྲུལ་བ། འཁྲུལ་ནས་དེ་ནས་འཁོར་བའི་གནས་སུ་སྡུག་བསྔལ་བར་འགྱུར་བ་ཡིན་ནོ་ཞེས་ཤིན་ཏུ་རྒྱས་པའི་གི་དོན་ཡིན་ཟེར། དེ་མིན་པའི་ཡང་སྔགས་ཀྱི་གཞུང་ལུགས་གཞན་དག་གི་ནང་ལ། འདོད་ཆགས་ཆེན་པོ་ཞེ་སྡང་ཆེན་པོ་གཏི་མུག་ཆེན་པོ་ཟེར་དུས། དེ་ནས་ཆགས་པ་ཆེན་པོ་ཞེས་པ་དེ་ཆགས་པ་ཤིན་ཏུ་རྒྱས་པའི་དོན་མ་ཡིན་པ། ཆགས་པ་རྩད་ནས་སྤངས་ཟིན་པའི་ཡེ་ཤེས་ལ་དེ་ནས་འདོད་ཆགས་ཆེན་པོ་ཞེས་པ་ལྟ་བུ་དང་། དེ་ཡི་ཕ་རོལ་ཏུ་ཕྱིན་པ་ཞེས་པའི་གི་དོན་དང་། དཔེར་ན་གཙང་བདག་བདེ་དང་བདག་ཉིད་ཀྱི། ཡོན་ཏན་ཕ་རོལ་ཕྱིན་པའི་འབྲས་ཟེར་དུས། དེ་ནས་དེ་དང་དེ་ཡི་ཕ་རོལ་ཏུ་ཕྱིན་པ་ལ། དེ་ནས་གཙང་མི་གཙང་གཉིས་ཀྱི་མཐའ་ལས་འདས་པའི་གཙང་བ་ཆེན་པོའི་ཕ་རོལ་ཏུ་ཕྱིན་པ་ལྟ་བུ། རྟག་མི་རྟག་གི་མཐའ་ལས་འདས་པའི་རྟག་པ་དམ་པའི་ཕ་རོལ་ཏུ་ཕྱིན་པ་ལྟ་བུ། དེ་ནས་འདོད་ཆགས་ལ་འདོད་ཆགས་ཆེན་པོ་ཟེར་དུས་འདོད་ཆགས་སྤངས་པའི་ཡེ་ཤེས། ཞེ་སྡང་ཆེན་པོ་ཟེར་དུས་ཞེ་སྡང་སྤངས་པའི་ཡེ་ཤེས་ལ་འཇུག་པའི་དུས་སྐབས་སུ་སྔགས་ཀྱི་མ་རྩ་རྒྱུད་སྡེ་རྣམས་མང་ཆེ་བ་ལས་དེ་འདྲ་ཡོད་ལེ་རེད་དེ། སྐབས་འདི་ཆགས་པ་ཆེན་པོ་ཞེ་སྡང་ཆེན་པོ་གཏི་མུག་ཆེན་པོ་ཞེས་པ་དེ་ནི་ཤིན་ཏུ་རྒྱས་ནས་དེ་ནི་ཤིན་ཏུ་རང་རྒྱུད་མ་རུངས་པར་བྱེད་པ་དེ་ལ་གོ་དགོས་པ་ཡིན་ཟེར། རྩ་རླུང་ཐིག་ལེ་གསུམ། རྟེན་ཅིང་འབྲེལ་བར་སྣང་བ་ནི། རྟེན་འགྱུར་རྡོ་རྗེའི་ལུས་ཞེས་གསུངས་གསུངས། ད་གོང་དུ་ཇི་སྐད་བཤད་པ་ལྟ་བུ་རྩ་ཡི་ལེའུ་གི་སྐབས་སུ་རྩ་རྒྱས་པར་བཤད། རླུང་གི་ལེའུ་གི་སྐབས་སུ་རྩ་ཡི་ནང་དུ་རླུང་ཇི་ལྟར་རྒྱུ་བའི་ཚུལ་བཤད། དེ་ནས་དེའི་འོག་ཏུ་ཐིག་ལེ་གི་ལེའུ་གི་ནང་དུ་ཐིག་ལེ་ཇི་ལྟར་རྒྱུ་བའི་ཚུལ་བཤད། དེ་རྣམས་དེ་མ་དག་པའི་གནས་སྐབས་སུ་དེ་ནས་འཁོར་བའི་གི་རྒྱུ་དང་རྐྱེན་བཤད་པ་དང་། དེ་དག་ལམ་ཉམས་ལེན་ལ་བརྟེན་ནས་གནད་དུ་བསྣུན་པ་ཡིན་ན་མཐར་ཐུག་སྐུ་གསུམ་དུ་འགྱུར་བའི་གི་ཚུལ་དེ་རྣམ་གཞག་རྣམས་ད་བཤད་པ་རེད་བ། དེ་ཡིན་དུས་དེ་རྣམས་ནི་དང་པོ་དེ་ནས་ལུས་ལ་རྩ་ཆགས། རྩ་ལ་བརྟེན་ནས་དེ་ནས་རྩ་ལ་རླུང་བརྟེན། རླུང་ལ་ཐིག་ལེ་བརྟེན་ནས་དེ་ནས་ད་རྟེན་ཅིང་འབྲེལ་བར་འབྱུང་བའི་གི་དེ་ནས་སྣང་བ་འདི་དག་སྣང་སྟེ། ཕྱི་ཡི་རུ་ད་དེ་མ་དག་པའི་ལུས་དང་། དེ་ནས་མཐར་ཐུག་དག་པའི་གི་དུས་སུ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་བཅས་པ་རྣམས་ཀྱི་རྟེན་དུ་གྱུར་པ་ཡིན་པའི་ཕྱིར་ན་ནི། དེ་ནས་ད་ལྟའི་གི་ཐ་མལ་དུ་གྱུར་པའི་ལུས་འདི་ཉིད་ལ་རྡོ་རྗེའི་ལུས་ཞེས་རྒྱུད་སྡེ་རྣམས་ལས་ཕུང་ཁམས་སྐྱེ་མཆེད་རྡོ་རྗེའི་གྲོང་ཁྱེར་ཞེས་གསུངས་པ་ཡིན་ནོ་ཟེར། ད་ཟབ་མོ་ནང་གི་དོན་གསལ་བར་བྱེད་པ་ལས་ཐིག་ལེ་གསུམ་བསྟན་པ་སྟེ་ལེའུ་ལྔ་པའོ། ལེའུ་ལྔ་པ་བཤད་ཚར་ནས་ད་སྔར་གོང་དུ་སྡོམ་ཚིག་གི་ནང་ལ། ཐོག་མར་རྒྱུ་རྐྱེན་བསྟན་པ་དང་། མངལ་སྐྱེས་ལུས་ནི་གྲུབ་པའི་ཚུལ། དེ་ནས་རྩ་ཡི་རྣམ་ཤེས་དང་། རླུང་གནས་ལ་རྒྱུ་བའི་ཚུལ། ཐིག་ལེ་ཇི་ལྟར་རྒྱུ་བ་དང་ཞེས་པ་དེ་ཙམ་ནས་ད་རྣམ་ཤེས་ལ་སོགས་འབྲེལ་བའི་དོན་ཟེར་མི་ཅིག་སྔར་སྡོམ་ཚིག་གི་ནང་ལ་ཡོད་ཀྱི་དེ་ད་དྲུག་པ་བསྟན་པ་རེད། ད་དེའི་ཚུལ་དེ་ཉིད་ནི་དང་པོ་སྤྱི་དང་། དེ་ནས་རྣམ་ཤེས་སོགས་འབྲེལ་བ་མདོར་བསྡུས་རགས་པ་བཤད་པར་བྱ་ཞེས་པ་སྟེ། ད་གོང་དུ་དེ་ནས་རྩ་རླུང་ཐིག་ལེ་གསུམ་གྱི་རྣམ་གཞག་བཤད་ནས་བཤད་པ་དེ་ནས་ད་དུང་དེ་ལ་རྣམ་ཤེས་ལ་སོགས་པ་དང་འབྲེལ་བ་སྟེ། དེ་ནས་རྣམ་པར་ཤེས་པ་དང་ཡེ་ཤེས། རྣམ་པར་ཤེས་པ་དེ་ཉིད་ལ་གནས་ཚུལ་དང་སྣང་ཚུལ། དེ་མིན་དེ་ད་གཞི་ཡི་གནས་སྐབས་སུ་ཇི་ལྟར་ཡོད་པ། དེ་དེ་ནས་ལམ་ཉམས་སུ་བླང་བ་ལ་བརྟེན་ནས་སྦྱོང་བའི་ཚེ་ན་གནས་སྐབས་བཞི་ཡི་སྒྲིབ་པ་ཐམས་ཅད་དག་ཚུལ། མཐར་ཐུག་དེ་ནས་སྐུ་བཞི་མངོན་དུ་འགྱུར་བ་ལ་སོགས་པ་རྣམ་པར་ཤེས་པ་སོགས་དང་འབྲེལ་བའི་གི་རྣམ་གཞག་ཤིན་ཏུ་རྒྱས་པ་ཞིག་རྒྱུད་སྡེ་མང་པོ་ཐམས་ཅད་ནང་ལ་བཤད་པ་ཡིན་ན་ཡང་། སྐབས་འདིར་ནི་དེ་དག་གི་ཚུལ་མདོར་བསྡུས་རགས་པ་ཙམ་གྱིས་བཤད་པར་བྱའོ་ཞེས་པའི་དང་པོ་མཚམས་སྦྱར་ནས། ད་དེའི་ཚུལ་ལ་ཐོག་མ་སྐྱེ་ཚུལ་གོང་དུ་བཤད་ཟེར། ཐོག་མ་དེ་ནས་ཐ་མལ་པ་གི་ལུས་ཟེར་ན་འདྲ། གནད་དུ་བསྣུན་བྱར་གྱུར་པའི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ད་ལྟ་གོང་དུ་བཤད་པ་དེ་ཉིད། དེ་ནས་མངལ་སྐྱེས་ཀྱི་དབང་དུ་བྱས་ཏེ། མ་ཡི་མངལ་དུ་ཇི་ལྟར་གྲུབ་པའི་ཚུལ་དང་སྐྱེས་པའི་ཚུལ་དེ་ཉིད་ནི་སྔར་གོང་དུ་ལེའུ་གཉིས་པའི་སྐབས་སུ་བཤད་ཟིན་པ་ཡིན་པས་ན་འདིར་བསྐྱར་དུ་བཤད་མི་དགོས་ཟེར། དེ་ནས་གནས་དུས་གནས་སྐབས་བཞི་ཡིན་ཏེ་ཞེས་པ་སྟེ། ད་སྐྱེ་བའི་ཚུལ་དང་དེ་ནས་གོང་དུ་སོང་ནས། ད་ལྟ་དེ་མ་ཡི་མངལ་ནས་ཕྱིར་སྐྱེས་ནས། དེ་ནས་གནས་པ་སྟེ་སྐྱེ་བ་གནས་པ་འཇིག་པ་ཞེས་པའི་རྣམ་པ་གསུམ་གྱི་ནང་ནས་སྐྱེས་ནས་ད་ལྟ་གནས་པའི་དུས་སྐབས་སུ་དེ་ནས་གནས་སྐབས་རྣམ་པ་བཞི་ཡི་རང་བཞིན་དེ་ཡིན་ཟེར། དེ་གནས་སྐབས་རྣམ་པ་བཞི་ཡི་རང་བཞིན་ཟེར་གྱི་ད་སད་རྨི་གཉིད་འཐུག་སྙོམས་འཇུག་ཟེར་གྱི་ཡོད་པ། སད་པའི་གནས་སྐབས། རྨི་ལམ་གྱི་གནས་སྐབས། གཉིད་འཐུག་གི་གནས་སྐབས། སྙོམས་འཇུག་གི་གནས་སྐབས་ཟེར་གྱི་རྣམ་པ་བཞི་རེད། དེ་ནས་གནས་སྐབས་རྣམ་པ་བཞི་ཡིན་ཟེར། དེ་གནས་སྐབས་རྣམ་པ་བཞི་པོ་དེ་རིམ་པ་བཞིན་དུ་བཤད་པ་ལ་ནི་ད་གཉིད་དང་། དེ་གཉིད་འཐུག་གི་གནས་སྐབས་ཟེར། གཉིད་འཐུག་གི་གནས་སྐབས་ཟེར་གྱི་དེ་ད། དེ་ནས་རྣམ་པར་ཤེས་པ་དེ་འཇུག་ཤེས་རྣམ་པ་དྲུག་རྣམ་པར་ཤེས་པ་ཚོགས་དྲུག་མི་གསལ་བ་ཀུན་གཞི་གཅིག་པུའི་ཀློང་དུ་བསྡུས་ཏེ། དེ་ནས་གནས་པ་དེ་གཉིད་འཐུག་གི་གནས་སྐབས་རེད། ང་རང་ཚོ་དང་པོ་སྟབས་ཀ་མ་གཉིད་དུ་ཤོར་བའི་གི་ཚེ་ན་ཐོག་མ་ཐུན་རིམ་གྱི་སྣང་བ་རེ་རེ་འཆར་གྱི་ཡོད་རེད། དོན་དུ་དེ་ཚོགས་དྲུག་གི་ཤེས་པ་རྣམས་ཀུན་གཞི་གི་ཀློང་དུ་ཚུར་བསྡུ་འོང་བའི་གི་གནས་སྐབས་སུ་རིམ་པས་རིམ་པས་རིམ་པས་བསྡུ་དུས། དེ་ནས་དཀར་ལམ་དམར་ལམ། དེ་ནས་ནག་ལམ་གྱི་རྣམ་པ་གསུམ་པོ་དེ་རིམ་གྱིས་འཆར་ནས། དེ་ནས་གཉིད་འཐུག་པའི་གནས་སྐབས་དེ་སེམས་མེད་པའི་གནས་སྐབས་ཟེར་གྱི་ཡོད་རེད། སེམས་མེད་པའི་གནས་སྐབས་དེ་འདྲ་གྱུར་ནས་གཉིད་འཐུག་གི་གནས་སྐབས་སུ་དེ་ནས་སླེབས་ཀྱི་ཡོད་རེད། གཉིད་འཐུག་པའི་གནས་སྐབས་སུ་དེ་ནས་ཚོགས་དྲུག་འཁོར་དང་བཅས་པའི་དེ་ནས་བྱ་བ་དེ་ཀུན་གཞི་རྣམ་པར་ཤེས་པ་གཅིག་གི་ཀློང་དུ་བསྡུ་བའི་གི་ཚེ་ན། དེ་ནས་གང་ཡང་ད་མི་གསལ་བ་དེ་གྱུར་པ་ཡིན་དུས་དེ་སེམས་མེད་པའི་གནས་སྐབས་ཟེར། གཉིད་འཐུག་གི་གནས་སྐབས་ཅིག་རེད། ད་དེ་རྗེས་མ་བྱུང་དུས་དེ་ནི་གཉིད་འོད་གསལ་དུ་ཟིན་དུས་དེ་སེམས་ཉིད་ཆོས་སྐུ་དག་པར་འགྱུར་བའི་གི་སྦྱང་གཞི་འདྲ་བོ་ཅིག་རེད། གཉིད་འཐུག་གི་གནས་སྐབས་རེད། གཉིད་འཐུག་པའི་གནས་སྐབས་སུ་ད་ཀུན་གཞི་ཁོ་རང་གཅིག་པུ་ཟེར་དགོས་རེད་པ། ད་ཀུན་གཞི་གི་འཁོར་དུ་ཚོར་བ། འདུ་ཤེས། སེམས་པ། རིག་པ། ཡིད་ལ་བྱེད་པ་དེ་རྣམ་པ་བཞི་པོ་དེ་མེད། རྣམ་པ་ལྔ་པོ་དེ་མེད་ན་ཀུན་འགྲོ་ལྔ་ཟེར་གྱི་དེ་མེད་ན་འགྲིག་གི་ཡོད་མ་རེད་མ་གཏོགས། དེ་བཞིན་གྱི་ཚོགས་དྲུག་གི་དང་འཇུག་ཤེས་དྲུག་འཁོར་དང་བཅས་པ་ཚང་མ་ཐམས་ཅད་བསྡུ་བ་མི་གསལ་བའི་དུས་སྐབས་ཡིན་པས་ན་དེ་གཉིད་འཐུག་གི་གནས་སྐབས་དང་གཅིག་ཡིན་ཟེར། དེ་ནས་རྨི་ལམ་གྱི་གནས་སྐབས་ཟེར་གྱི་དེ་ད་འཇུག་ཤེས་དྲུག་པོ་དངོས་སུ་ཡུལ་ལ་མངོན་དུ་ཡང་མ་གྱུར། དེ་ནས་སེམས་པ་ཡུལ་ལ་དེ་ནས་གཡོ་བའི་གི་འདུ་བྱེད་ཀྱི་བྱེད་པ་དེ་ཅུང་ཟད་ཙམ་གྱིས་ཀུན་གཞི་གི་ཀློང་དེ་ཚུར་སད། ཀུན་གཞི་རྒྱ་མཚོ་ལ་ཆུ་ཡི་གི་རྦ་རླབས་འདྲ་བོ་ཅུང་ཟད་འབྱུང་བའི་གི་རྣམ་པ་ཅིག་སྣང་བའི་དུས་སྐབས་དེ་ཉིད་ལ་ནི། དེ་ནས་རྨི་ལམ་གྱི་གནས་སྐབས་ཟེར། ད་གཞི་ནས་དེ་རྨི་ལམ་ཟེར་གྱི་དེ་གཉིད་འཐུག་གི་གནས་སྐབས་སུ་རྨི་ལམ་འོང་གི་ཡོད་པ་མ་རེད། རྨི་ལམ་འོང་བའི་གི་དུས་སུ་གཉིད་ཡར་རེད་ཡོད་མ་རེད། གཉིད་ད་མཐུག་པོ་དེ་ཆགས་ཡོད་མ་རེད། གཉིད་གསལ་བོ་ཆགས་ནས་ཀུན་གཞི་གི་ཀློང་དེ་ཧ་ལམ་རླབས་གཡོས་ནས་ཚུར་ལྡང་རན་ལ་ཁ་འདྲ་བོ་ཅིག་དེ་འདྲ་གི་གནས་སྐབས་སུ་དེ་ནི་རྨི་ལམ་གྱི་གནས་སྐབས་རེད། ད་རྨི་ལམ་ཟེར་གྱི་དེ་ད་རྣམ་པ་དྲུག་གི་རང་བཞིན་ཡོད་རེད། འདི། མཐོང་ཐོས་མྱོང་དང་གསོལ་བ་གདབ་པ་དང་། གྲུབ་པ་ནད་ལས་བྱུང་དང་རྣམ་པ་དྲུག་ཟེར་གྱི་དེ་རྨི་ལམ་རྣམ་པ་སྣ་ཚོགས་ཀྱི་བག་ཆགས་རྣམ་པ་སྣ་ཚོགས་འཆར་འོང་གི་ཡོད་རེད། དེའི་ནང་ལ། དཔེར་ན་སྔར་མཐོང་མྱོང་བ་དེ་གི་བག་ཆགས་དེ་ཤར་ནས་རྨི་ལམ་འབྱུང་བ། སྔར་ཐོས་མྱོང་བ་གི་དེ་ནི་བག་ཆགས་དེ་འཆར་ནས་ཡང་རྨི་ལམ་སྣང་བ་མཐོང་ཐོས། སྔར་རང་གིས་མྱོང་མྱོང་བ་ དཔེར་ན་དེ་ནས་ཕོ་བ་རྒྱགས་མྱོང་བ་ལྟ་བུ་དང་། ན་ཚ་བྱུང་མྱོང་བ་ལྟ་བུ་ལ་སོགས་པ་མཐོང་ཐོས་མྱོང་བ་རྣམ་པ་གསུམ་པོ་དེ་ནི་སྤྱིར་བཏང་གི་བག་ཆགས་ཀྱི་རྨི་ལམ་ཅིག་རེད། དེ་ནས་དེའི་རྨི་ལམ་དེ་ཐམས་ཅད་ག་འདྲ་གི་རྨིས་པ་ཡིན་ན་ཡང་ད་སྤྱིར་བཏང་གི་རྨི་ལམ་ཅིག་ལྟ་རྒྱུ་མེད་པ་རེད། དེ་ནས་གསོལ་བ་བཏབ་པའི་གི་རྐྱེན་གྱིས་རང་གི་དེ་ནས་ལྷག་པའི་ལྷ་ལ་གསོལ་བ་བཏབ་ནས་གཉིད་དུ་ཁུག་རན་པའི་གི་སྔ་རོལ་དུ། དེ་ནས་རང་གི་འདོད་པའི་དོན་གང་དང་གང་ཡིན་པ་དེ་དང་དེ་འགྲུབ་པ་མི་འགྲུབ་ཞེས་པ་སོགས་ཀྱི་གསོལ་བ་བཏབ་པ་ལ་བརྟེན་ནས། དེ་ནས་ལྷག་པའི་ལྷའི་ལུང་དུ་བསྟན་པའི་རྨི་ལམ་ཅིག་ཡོད་པ་རེད། ད་དེ་གསོལ་བ་བཏབ་པའི་གི་རྨི་ལམ་ཡིན་དུས་འདོད་དོན་དེ་ད་གང་དང་གང་བྱུང་བ་དེ་དང་དེ་གི་ལུང་བསྟན་འདྲ་བོ་གི་ཚུལ་དེ་རེད། འཁྲུལ་པ་ཟེར་གྱི་དེ་ད་སྤྱིར་བཏང་གི་རྣམ་པ་སྣ་ཚོགས། མ་འོངས་པའི་བག་ཆགས་རྣམ་པ་སྣ་ཚོགས་ད་ལྟ་གི་རྨི་ལམ་གྱི་གནས་སྐབས་སུ་ཡར་འོང་རྒྱུ་དེ་ནང་ལ་དེ་ནས་བདེན་པ་དང་མི་བདེན་པ་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད་དེ། སྤྱིར་བཏང་མ་འོངས་པ་ལ་རང་གང་དང་གང་འབྱུང་བ་ཐམས་ཅད་རྨི་ལམ་གྱི་ནང་དུ་སྟོན་པ་དེ་མང་ཆེ་བ་འཁྲུལ་པ་རེད། དེ་ནས་འཁྲུལ་པ་ཟེར་རྒྱུ་དེ་དེ་དང་དེ་འབྱུང་། ང་ཚོས་ད་ལྟ་རྨི་ལམ་ཐིག་སོང་ཟེར། ངས་ཁ་སང་འདི་ན་ལས་འགྲུལ་པ་ཅིག་སླེབས་བྱུང་མིན། དེ་རིང་ཁོང་ཕེབས་བྱུང་ལྟ་བུ། དེ་ནས་དངོས་སུ་རྨི་ལམ་ཐིག་པ་རེད་འདུག་བ། དེ་བཞིན་དུ་རེད། དེ་ནས་ཁ་སང་ཅིག་དེ་འདྲ་ཅིག་ཆར་པ་བབས་བྱུང་མིན། དེ་རིང་ཆར་པ་བབས་སོང་ཨ་ལྟ་བུ། དེ་འདྲའི་ཐམས་ཅད་ད་འཁྲུལ་པའི་གི་རྨི་ལམ་རེད། དེ་འདྲའི་རྨི་ལམ་ཐིག་ཟེར་གྱི་ཅིག་ཡོད་པ། འོ་དེ་རྨི་ལམ་ལ་ལྟ་རྒྱུ་ཡོད་པ་འདྲ་བོ་དེ་འདྲ་ཅིག་དེ་རྨི་གི་ཡོད་རེད། དེ་ནས་ནད་ལས་བྱུང་བའི་གི་རྨི་ལམ་ཅིག་ཡོད་རེད། ཡང་ན་ཚ་འོང་དུས་དེ་རྨི་ལམ་ལ་འཁྲུལ་སྣང་འདྲ་དང་མི་འདྲ། རང་གི་ནད་རླུང་མཁྲིས་བད་ཀན་གང་དང་གང་ཡིན་ན་ཡང་དེ་དང་དེ་ཡི་ཁམས་དང་མཐུན་པའི་རྨི་ལམ་རྣམ་པ་སྣ་ཚོགས་རྨིས་པ་ཅིག་ཡོད་རེད། ད་དེ་ནད་ལས་བྱུང་བ་ཅིག་རེད། དེ་འདྲ་བྱེད་དུས་རྨི་ལམ་རྣམ་པ་དྲུག་པོ་གང་ཡང་རུང་བ་ཞིག་རྨི་རྒྱུ་དེ་ཀུན་གཞི་བསླངས་ནས་སློང་ནས་འཇུག་ཤེས་རྣམ་པ་དྲུག་པོ་དེ་ཚུར་ལྡང་མ་རག་པ། ད་དེ་འདྲ་གི་གནས་སྐབས་དེ་ལ་རྨི་ལམ་གྱི་གནས་སྐབས་ཟེར། ད་དེ་ནི་སྦྱང་བྱ་བྱས་ནས་ལམ་ཉམས་ལེན་ལ་བརྟེན་ནས་དག་ན་དེ་ནི་ཐ་མ་ལོངས་སྐུར་གྲོལ་བ་ཟེར་གྱི་དེ་རེད། ད་སྙོམས་འཇུག་གི་གནས་སྐབས་ཟེར་གྱི་ནི་དེ་རེད། ད་སྙོམས་འཇུག་ཟེར་གྱི་དེ་དེ་ནི། ད་མང་པོ་ཅིག་གནས་སྐབས་སུ་དེ་སྙོམས་འཇུག་འདྲ་བོ་ཅིག་གཅིག་རེད། ད་ལྟ་གཙོ་ཆེ་བ་གཞུང་རྒྱུད་སྒྲུབ་པ་དེ་གཙོ་བོ་དེ་རེད། དེ་མིན་ད་འགོག་པ་ལ་སྙོམས་པར་འཇུག་པ་ལ་སོགས་པ་དེ་དེ་ཀྱང་འདུ་ཤེས་ཀྱི་རྒྱུ་བ་ཚང་མ་བཅད་ནས་དེ་ནས་འགོག་པ་ལ་སྙོམས་པར་འཇུག་པ་དེ་སྙོམས་འཇུག་རེད། དེའི་སྐབས་སུ་ཡང་ད་གྲུབ་མཐའ་འོག་མའི་ཏིང་ངེ་འཛིན་ལྟ་བུ། ད་དེ་ཡང་དེའི་ཁོངས་སུ་འགྲོ་དགོས་ཀྱི་ཡོད་པ་རེད། དེ་སྙོམས་འཇུག་གི་གནས་སྐབས་དེ་གཅིག་དེ་རེད། དེ་ནས་ད་དེ་ཡང་དེ་ནས་སྦྱང་གཞི་རེད། དེ་ནས་སད་པའི་གནས་སྐབས་དེ་ད་འཇུག་ཤེས་དྲུག་པོ་དངོས་སུ། གནས་སྐབས་དེ་ད་འཇུག་ཤེས་དྲུག་པོ་དངོས་སུ་དེ་ནས་ཡུལ་ལ་ཞུགས་ཏེ་མིག་གིས་གཟུགས་མཐོང་བ་དང་རྣ་བས་སྒྲ་ཐོས་པ་ལ་སོགས་པ་འཇུག་ཤེས་རྣམ་པ་དྲུག་པོ་དེ་དེ་ནས་ཡུལ་ལ་དངོས་སུ་སྤྱོད་པར་བྱེད་པའི་གི་དུས་དེ་སད་པའི་དུས་སྐབས་ཏེ། གཉིད་སད་པའི་གི་དུས་སྐབས་དེ་སྟེ། ཐ་མལ་པ་གི་ད་ཐ་མལ་དུས་དང་ཞེས་པ་སྟེ་ཐ་མལ་པ་སད་པའི་སྐབས་དང་བཅས་པ་དུས་སྐབས་རྣམ་པ་བཞི་ཡོད་པ་ཡིན་ཟེར། གནས་སྐབས་བཞི་ཡི་འཁྲུལ་བ་ཟེར་གྱི་དེ་རེད། གནས་སྐབས་བཞི་ཡི་འཁྲུལ་བ་དེ་དག་ནི་དེ་ནི་འཁྲུལ་བ་དེ་དག་ནི་དྲི་མ་རེད། དེའི་སྐབས་སུ་ནི་དྲི་མས་མ་དག་པའི་དེ་ནི་ཀུན་གཞིའི་གནས་སྐབས་ཡིན་ཟེར། ད་བཞི་བཞི་ཟེར་ན་ཡང་འདྲ། ད་སྒྲིབ་བྱེད་དེ་བཞི་ཉིད་ཟེར་ན་ཡང་འདྲ། དྲི་མས་མ་དག་པའི་ཀུན་གཞི་ཡི་གནས་སྐབས་ཟེར་གྱི་དེ་ད་གནས་སྐབས་རྣམ་པ་བཞི་པོ་དེ་དེ་ཡིན་ནོ་ཟེར། ད་ལྟ་འདིའི་ནང་ལ་གཙོ་ཆེ་བ་བསྟན་བྱ་གཙོ་བོར་ད་དེ་ཡིན་པ་རེད། མ་དག་ཀུན་གཞི་གནས་སྐབས་ཡིན་ཟེར་ན། དབྱེ་བ་རྣམ་པ་མང་བཤད་ཀྱང་། གཉིད་དུས་ཀུན་གཞི་གཙོ་བོ་སྟེ། སྙིང་ག་ཆོས་ཀྱི་འཁོར་ལོར་གནས། ཚོགས་དྲུག་མི་གསལ་གཅིག་ཏུ་འདུས། དག་སྣང་འོད་གསལ་འབྲས་བུ་ནི། མེ་ལོང་ལྟ་བུ་ཞེས་ཀྱང་བྱ། ཆོས་སྐུ་སྤྲོས་བྲལ་ངོ་བོ་ཉིད། ཞེས་པ་དེས་བསྟན་པ་རེད། ད་འདི་རེ་རེ་ཁ་རེ་རེ་ཁ་དེ་ད་ལྟ་གོང་དུ་མ་དག་པའི་ཀུན་གཞི་གནས་སྐབས་ཟེར་དགོས་ན་འདྲ། གནས་སྐབས་རྣམ་པ་བཞི་པོ་དེ་གི་རྣམ་པ་བཤད་པ་དེ་འདྲ་ཅིག་རེད། དེ་ཡིན་དུས་གནས་སྐབས་བཞི་ཡི་རྣམ་གཞག་དང་། མ་དག་པའི་ཀུན་གཞིའི་གནས་སྐབས་དེ་ཉིད་ལ། དེ་ནས་སྒྲིབ་བཅས་དེ་བཞིན་ཉིད་ཞེས་པ་དང་། མ་དག་པའི་གནས་སྐབས་ཞེས་པ་དང་། དེ་ནས་སེམས་ཉིད་ཞེས་པ་དང་། བདེར་གཤེགས་སྙིང་པོ་ཞེས་པ་སོགས། དེ་འདྲའི་དེ་དབྱེ་བ་རྣམ་པ་མང་པོ་ཞིག་མདོ་དང་རྒྱུད་དང་བསྟན་བཅོས་རྣམས་ལས་དེ་ལྟ་བུ་མང་པོ་ཞིག་བཤད་ཀྱང་། ད་ལྟ་དེ་ནི་གཉིད་འཐུག་གི་གནས་སྐབས་ཟེར་གྱི་དེ། གཉིད་འཐུག་པའི་དུས་དེ་ཉིད་ནི་ཀུན་གཞི་གཙོ་ཆེ་བ་སྟེ་ཟེར། ཀུན་གཞིའི་ཀློང་དུ་ཚང་མ་བསྡུས་ཏེ་ཡོད་པ་ཡིན་པའི་ཕྱིར་ན་གཙོ་ཆེ་བ་གཉིད་འཐུག་གི་གནས་སྐབས་དུ་ཀུན་གཞི་གཙོ་བོ་ཡིན། ཀུན་གཞི་ཞེས་པ་དེ་ནི། དེ་ནི་འཁོར་འདས་ཀུན་གྱི་གཞིར་གྱུར་པ། ཕྱི་སྣང་དུ་དེ་ནི་རྣམ་ཤེས་ཚོགས་བརྒྱད་ཀྱི་ཡ་གྱལ་དུ་གྱུར་པའི་ཀུན་གཞི་མ་དག་པའི་གནས་སྐབས། ད་འཁོར་བའི་གཞིར་གྱུར་པ་ལྟ་བུ། དེ་ཡི་གནས་ལུགས་དེ་ནི་རིག་པ་རང་བྱུང་གི་ཡེ་ཤེས་ཟེར་གྱི་དེ། ད་གཞི་གནས་ཀྱི་སངས་རྒྱས། གཞི་གནས་ཀྱི་ཡེ་ཤེས་ཞེས་བྱ་བ་ཅིག་ཡིན་ཟེར། དེ་ད་ལྟ་གནས་ས་ནི་སྙིང་ག་ཆོས་ཀྱི་འཁོར་ལོ་གི་དེ་ནི་རྩ་འདབ་ཀྱི་ནང་གི་རྩ་དབུ་མ་གི་དེ་ནི་དབུས་ཀྱི་རྩ་དེ་ཡི་ནང་དུ་ཀུན་གཞི་རྣམ་པར་ཤེས་པ་དེ་གནས་ས་དེར་ཡིན་ཟེར། དེ་ཀུན་གཞི་རྣམ་པར་ཤེས་པ་ཟེར་གྱི་དེ། ཀུན་གཞི་ཟེར་གྱི་དེའི་ནང་ལ་ཚོགས་དྲུག་གི་ཤེས་པ་མི་གསལ་བ། ཕྱི་སྣང་འགྱུ་བྱེད་དྲུག་གི་སྤྱོད་པ་ཡོངས་སུ་རྫོགས་པ་ཐམས་ཅད་ནང་དུ་གཅིག་ཏུ་བསྡུས་པའི་གི་དེ་ནི་ཤེས་པ་ཅིག་ཡིན་ཟེར། དེ་ཡིན་དུས་ཀུན་གཞི་གི་དམིགས་པ་ནི་སྣོད་བཅུད་རྒྱ་ཆེན་པོ་ལ་དམིགས་པ་དང་། རྣམ་པ་ནི་མི་གསལ་བ་ཡིན་པ་དང་། ངོ་བོ་ནི་ལུང་མ་བསྟན་པ་ཡིན་པ། དེ་འདྲ་ཅིག་རེད་ཟེར། དེ་ནས་དེ་གཉིད་འཐུག་གི་འཁྲུལ་བ་དེ་ཉིད་དག་ནས། དེ་ནས་ལམ་ཉམས་སུ་བླངས་པ་ཡིན་ན། དེ་ལམ་ཉམས་སུ་བླངས་པ་ལ་བརྟེན་ནས་གཉིད་འཐུག་གི་འཁྲུལ་བ་དེ་ཉིད་དག་པ་ཡིན་ན། འོད་གསལ་གྱི་འབྲས་བུ། དེ་ནས་དེ་བཞིན་ངོ་མ་དེ། དེ་མངོན་དུ་བྱེད་པར་འགྱུར་ཟེར། དེ་མངོན་དུ་བྱེད་པར་འགྱུར་བ་དེ། དེ་ནི་ཡེ་ཤེས་རྣམ་པ་ལྔ་ཡི་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་ཞེས་ཀྱང་བྱ་བ་ཡིན་ཟེར། དེ་ནི་སྐུ་བཞི་ཡི་ནང་ནས་ཆོས་སྐུ་ཡིན་ཟེར། ཆོས་སྐུ་ནི་སྤྲོས་པ་ཐམས་ཅད་དང་བྲལ་བའི་ངོ་བོ་ཉིད་ཀྱི་སྐུ། ངོ་བོ་ཉིད་ཡིན་པས་ན་ཆོས་དབྱིངས་ཡེ་ཤེས་ཀྱི་རང་བཞིན་ཡང་ཡིན་ཟེར། དེ་ཡིན་དུས་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ཙམ་དུ་མ་ཟད། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཀྱང་ཡིན་ཟེར། ཡེ་ཤེས་རྣམ་པ་ལྔ་ཡི་ནང་ནས་འདི་ཀྱང་ཞེས་པས་མེ་ལོང་ལྟ་བུ་ཞེས་ཀྱང་བྱ་ཞེས་པའི་ཀྱང་སྒྲ་གིས་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ཙམ་དུ་མ་ཟད། ཆོས་དབྱིངས་ཡེ་ཤེས་ཀྱང་ཡིན་ཞེས་པའི་དོན་ཡིན་པ་རེད། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཀྱི་རང་བཞིན་ཡང་ཡིན། དེའི་ཕྱིར་ན་འདི་ཚིག་གོང་མ་དེ་ལ་ཀྱང་ཞེས་པའི་ཀྱང་སྒྲ་གི་སྒྲ་སྦྱར་བ་ཡིན་ནོ་ཟེར། ད་དེ་མ་དག་པའི་གནས་སྐབས་སུ་ཀུན་གཞི་ཟེར། དེ་ནི་ད་དམིགས་པ་སྣོད་བཅུད་རྒྱ་ཆེན་པོ་ལ་དམིགས་པ་ལ་སོགས་པ་ད་ལྟ་གོང་དུ་བཤད་པ་ལྟ་བུ་དེ་འདྲའི་དག་པའི་དུས་སྐབས་སུ་དེ་ནི་ཆོས་ཀྱི་སྐུ་རུ་དག། ཡེ་ཤེས་ལྔ་ཡི་ནང་ནས། བག་ཆགས་བརྟན་ཀྱང་མི་གསལ་ཞིང་། འདུ་བྱེད་གཡོ་བའི་རྐྱེན་ཡོད་ཕྱིར། མ་རིག་དྲི་མ་ཅན་ཞེས་བྱ་ཞེས་པ་འདི་ད་ལྟ་གཉིད་དུས་ཀུན་གཞི་གཙོ་བོ་སྟེ་ཞེས་པའི་ཀུན་གཞི་ཟེར་གྱི་དེ་བཤད་ཀྱི་ཡོད་རེད་ཨ། སྦྱང་བྱ་རེད་བ། འདི་སྦྱང་བྱ། སྦྱང་བྱ་ཀུན་གཞི་རྣམ་པར་ཤེས་པ་ཟེར་དགོས་ན་འདྲ། ཀུན་གཞི་དེ་ཉིད་ལ་ནི། དེ་ནས་དགེ་དང་མི་དགེ་ལུང་མ་བསྟན་པའི་བག་ཆགས་ཐམས་ཅད་བཞག་ས་ཡིན་པའི་ཕྱིར་ན་ནི་བག་ཆགས་མ་ལུས་པ་དེ་ལ་བརྟེན་ཀྱང་། རང་གི་ངོ་བོ་དེ་ནི་དམིགས་རྣམ་མི་གསལ་བ་ཞིག་ལུང་མ་བསྟན་པ་ཡིན་པས་ན་ནི་དམིགས་རྣམ་མི་གསལ་ཞིང་། དེ་ནས་སེམས་པ་དེ་ཡུལ་ལ་གཡོ་བའི་དེ་ནས་ད་འདུ་བྱེད་ཡིད་ཀྱི་གཡོ་བ་དང་བཅས་པ་ཀུན་གཞི་དེ་ལ་དེའི་གཡོ་བའི་རྐྱེན་ཡོད་པ་ཡིན་པའི་ཕྱིར་ན། གཉིད་འཐུག་གི་འོད་གསལ་དེ་ཉིད་ནི། དེ་ནི་གཙོ་བོར་ཀུན་གཞི་བཤད་དགོས་པ་ཡིན་པའི་ཕྱིར་ན། དེ་ནི་དེ་ཉིད་རང་གིས་རང་མ་རིག་པའི་དྲི་མ་ཅན་ཞེས་བྱ་བ་ཞིག་ཡིན་ཟེར། ད་ཀུན་གཞི་ཟེར་གྱི་དེ་རང་གི་ངོ་བོ་འདྲ་བོ་དེ་འདྲ་ཅིག་བསྟན་དོན་དུ། དཔེར་ན་ཡུལ་ནི་ཉེ་བར་གནས་པ་དང་། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བཞིན་ལས། ཉོན་མོངས་རྒྱུ་ནི་ཚང་བ་ཞེས་པ་ལྟ་བུ་གི་དོན་དང་ཧ་ལམ་ད་རིགས་འདྲ་འདྲ་བོ་ཅིག་རེད། ཀུན་གཞི་དེ་ངོ་བོ་མི་གསལ་བ་ཡིན་པ། འདུ་བྱེད་གཡོ་བའི་རྐྱེན་ཡོད་པ། རང་གིས་རང་ངོ་མ་ཤེས་པའི་ཕྱིར་ན་མ་རིག་དྲི་མ་ཅན་ཡིན་པ་ཟེར། མ་རིག་པའི་དྲི་མ་ཅན་གྱི་སེམས་ཀུན་གཞི་རྣམ་པར་ཤེས་པ་དེ་ཡིན། དེ་གཉིད་འཐུག་གི་འོད་གསལ་ཡིན་ན། གཉིད་འཐུག་གི་འོད་གསལ་རང་གིས་རང་ངོ་མ་ཤེས་པའི་ཀུན་གཞི་དྲི་མ་ཅན་ནི་སྦྱང་བྱ་ཡིན་ཟེར་གྱི་ཡོད་རེད། ཐུགས་བསྐྱེད་པ་ལེགས་པར་གསལ་བཏབ་ལ་གསན་འཚལ། གང་གསན་པར་བྱ་བ་ནི་འདིར་དག་སྣང་གི་འཕྲོས་ནས། གང་ཟག་ཆོས་ལ་བདག་མེད་པ། གཅིག་དང་ཕྱེད་དང་གཉིས་དང་གཉིས། རིམ་པར་གཉེན་པོས་ཤེས་པ་སྟེ། དེ་བཞིན་ཐེག་གསུམ་སོ་སོ་ཡི། རྒྱུན་མཐའ་རྡོ་རྗེ་ལྟ་བུ་ཡི། དྲི་བཅས་དག་པ་གསུམ་ཐོབ་གསུངས་ཞེས་པ་དེས་བསྟན་པ་རེད། ད་འདི་གང་ཟག་ཆོས་ལ་བདག་མེད་པ་ཟེར་གྱི་དེ། ད་འདི་ཕར་ཕྱིན་ཐེག་པའི་སྐབས་དང་། དབུ་མ་དང་ཤེར་ཕྱིན་གྱི་གཞུང་རྣམས་སུ་ད་གང་ཟག་གི་བདག་ཟེར་གྱི་དེ་དང་ཆོས་ཀྱི་བདག་ཟེར་གྱི་གཉིས་ག་འདྲ་ཡིན་པ་དེ་མང་པོ་ཅིག་གསུངས། དེ་ནས་གང་ཟག་གི་བདག་མེད་པ་རྟོགས་པའི་རིམ་པ་དང་ཆོས་ཀྱི་བདག་མེད་པ་རྟོགས་པའི་རིམ་པ་དེ་འདྲ་མང་པོ་ཅིག་གསུངས་ཡོད་པ་རེད། འདིའི་རྣམ་གཞག་རྒྱས་པ་འདྲ་ཅིག་ཤེས་དགོས་ན་ནི་ད་གཞུང་ལུགས་མང་པོ་ལ་བལྟས་ཚེ་སྦྱང་དགོས་མི་འདྲ་རེད། ད་ཡང་ཙམ་གྱིས་ང་ཚོས་ད་ལྟ་འདིའི་ནང་དུ་ཚིག་ཉུང་ཉུང་གི་དེ་ནས་ཤེས་པ་བྱེད་རྒྱུ་ལ་ནི། གང་ཟག་གི་བདག་ཟེར་རྒྱུ་དེ་ནི་ད་འཁྲུལ་པའི་གི་བློ་གཅིག་རེད། ང་དང་བདག་ཅེས་བྱ་བ་མེད་བཞིན་དུ་ཡོད་པར་འཛིན་པ། རང་གི་ཕུང་པོ་ལྔ་པོ་གི་ཚོགས་པ་འདི་ལ་དམིགས་ནས་དེ་ལ་ངའོ་སྙམ་དུ་འཛིན་པ་དེ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་ཟེར་མི་ཡོད་པ་དང་། དེ་དོན་དུ་དེ་ནི་ང་མེད་པ་ལ་ང་དུ་བཟུང་། བདག་མེད་པ་ལ་བདག་ཏུ་བཟུང་། དམིགས་པ་ཕུང་པོ་རྣམ་པ་ལྔ་ལ་དམིགས་ནས་ངའོ་སྙམ་དུ་འཛིན་པའི་ད་ངར་འཛིན་གྱི་བློ་དེ་ད་བདེན་འཛིན་རེད། དེ་ནི་དེ་ད་བདེན་པ་གྲུབ་པ་འདྲ་བོ་འཛིན་བསྡད་པ་དེ་ད་རེད། དེ་གང་ཟག་གི་བདག་ཟེར་དགོས་ན་འདྲ། བདག་འཛིན་བདག་ཏུ་འཛིན་པ་འདྲ་བོ་དེ་རེད། གང་ཟག་གི་བདག་ཅེས་བྱ་བ་དེ་དངོས་སུ་ན་ནི་ད་མེད་པ་རེད་དེ། དེ་ང་སྙམ་དུ་འཛིན་པ་དེ་རེད། གང་ཟག་གི་བདག་ཆོས་ཟེར་རྒྱུ་དེ་ང་ཡིར་འཛིན་པ་དེ་རེད། འདི་ནི་ང་ཡི་དེ་ནི་གཟུགས་དང་། འདི་ནི་ང་ཡི་ལག་པ་ཞེས་པ་ལ་སོགས་པ་དེའི་ཆོས་དེ་ཉིད་ཁྱད་པར་གྱི་ཆོས་ཐམས་ཅད་ལ་བདག་ཏུ་བཟུང་བ་དེ་ཆོས་ཀྱི་བདག་འདྲ་གི་ད་དེ་རེད། དེ་རྣམ་པ་གཉིས་ཀ་དེ་དོན་དུ་དེ་ནི་མེད་ཀྱི་འཛིན་པའི་གི་བློ་ཅིག་རེད། དེའི་དེ་ཐོག་མ་མེད་པའི་དུས་ནས་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་གནས་སུ་འཁྲུལ་བ་དང་། དེ་ནས་སྡུག་བསྔལ་བར་གྱུར་པ་རེད། དེ་ད་དེ་ནས་སྤང་བར་བྱ་བའི་ཆེད་དུ་དེ་གཙོ་བོ་དེ་བཞིན་གཤེགས་པའི་ཆོས་ཀྱི་སྒོ་མོ་84000་ཅིག་གསུངས་པ་རེད། མང་པོ་གསུང་དགོས་ཡ་དེ་གང་ཟག་སོ་སོའི་དེ་ནས་ཁམས་དང་དབང་པོ་བསམ་པ་དང་མཐུན་པར་དེ་ཆོས་ཀྱི་འཁོར་ལོ་བསྐོར་བ་མ་གཏོགས་པ་ཐམས་ཅད་ཚང་མ་ལ་གཅིག་འདྲ་གཅིག་ཞིག་བསྟན་བཞག་ན་དེ་ཐམས་ཅད་ཚང་མས་གཅིག་པ་གོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཁམས་དབང་མོས་པའི་བསམ་པའི་བྱེ་བྲག་དང་མཐུན་པ་ཆོས་སྒོ་མང་པོ་ཞིག་བསྟན་ཡོད་པ་ཡིན་དུས་དེ་ནས་དེ་བསྟན་དགོས་པའི་གི་རྒྱུ་མཚན་ཡང་དོན་དུ་དེ་བདག་མེད་པ་རྣམ་པ་གཉིས་རྟོགས་པར་བྱེད་པའི་གི་ཐབས་རེད། དེ་ཡིན་དུས་དེའི་བདག་མེད་པའི་གི་དོན་དེ་དང་པོ་དེ་ནས་རིགས་པས་གཏན་ལ་ཕབ་ནས་རྗེས་དཔག་གིས་རྟོགས། དེ་ནས་སྒོམ་པ་ལ་བརྟེན་ནས་རིམ་གྱིས་རིམ་གྱིས་དེ་ནས་མངོན་སུམ་དུ་རྟོགས་པར་འགྱུར་བ་དེ་འདྲ་ཡོད་རེད་ཟེར། གང་ཟག་དང་ཆོས་ལ་བདག་མེད་པ་རྣམ་པ་གཉིས་པོ་དེ་རྟོགས་པའི་གང་ཟག་གི་དབང་དུ་བྱས་པ་ཡིན་ན། དེ་ནས་བདག་མེད་པ་གི་གང་ཟག་གི་བདག་མེད་པ་དེ་ནས་གཅིག་རྟོགས་པ་དེ་ད་ཁོ་ན་གཅིག་ཁོ་ན་གང་ཟག་གི་བདག་གཅིག་པུར་རྟོགས་པ་གི་དེ་གཅིག་ཡོད་རེད། ད་ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་གང་ཟག་གི་བདག་རྟོགས་པའི་གཅིག་རྟོགས་པ་ཟེར། ཕྱེད་དང་གཉིས་ཞེས་པ་དེ་དེ་ནི་རང་རྒྱལ་རྣམས་ཀྱིས་དེ་ནི་ད་གཟུང་དོན་རྟོག་པ་སྤང་ཕྱིར་དང་འཛིན་པ་མི་སྤང་ཕྱིར་དང་ནི། རྟེན་གྱི་བསེ་རུ་ལྟ་བུའི་ལམ་ཡང་དག་བསྡུས་པ་ཤེས་པར་བྱ་ཟེར་ནི་ཡོད་རེད། ད་མདོ་ཡི་སྐབས་སུ་དེ་ད་གཟུང་བ་རང་བཞིན་མེད་པ་རྟོགས་ཤིང་འཛིན་པ་དེ་ནི་ རང་ཡུལ་མེད་པ་ཕྱེད་རྟོགས་པ་ཟེར་གྱི་ད་དེ་འདྲ་ཅིག་ཡིན་དུས་དེ་ནི་གང་རང་རྒྱལ་གྱི་ཕྱེད་དང་གཉིས་རྟོགས་པ། ཐེག་པ་ཆེན་པོའི་རིགས་ཀྱི་བདག་མེད་པ་རྣམ་པ་གཉིས་ཀ་རྟོགས་པ། གང་ཟག་གི་བདག་དང་ཆོས་ཀྱི་བདག་མེད་གཉིས་ཀ་རྟོགས་པ་ཡིན་པས་ན་གཅིག་དང་ཞེས་ཉན་ཐོས། ཕྱེད་དང་གཉིས་ཞེས་པས་རང་རྒྱལ། གཉིས་ཞེས་པས་ཐེག་པ་ཆེན་པོ། དེའི་རིམ་པས་དེ་རིམ་པ་བཞིན་དུ་དེ་ཡི་གཉེན་པོ་ཤེས་པ་སྟེ་ཟེར། དེ་དང་དེ་ཡི་གཉེན་པོ་ཤེས་ཏེ་དེ་ནས་སྦྱོང་བ་དང་། དེའི་སྦྱོང་བ་ལ་བརྟེན་ནས་ད་ལྟའི་ཐེག་པ་སོ་སོ་ལ་ལམ་མི་འདྲ་བ་རེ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 ་དེ་བཞིན་གཤེགས་པའི་འཁོར་ལོ་རིམ་པ་རྣམ་པ་གསུམ་སུ་བསྐོར་བ་ལ་བརྟེན་ནས་དེའི་སྦྱངས་པས་ན་དེ་ནས་ཐེག་པ་གསུམ་དེ་ནས་སོ་སོ་ཡི་དེ་ནས་འབྲས་བུ་དེ་ནས་ཐོབ་པ་དང་། དེའི་འབྲས་བུ་དེ་རིམ་གྱིས་རིམ་གྱིས་དེ་ནས་ཇེ་ཟབ་ཏུ་སོང་བ་ལ་བརྟེན་ནས་མཐར་དེ་ནས་ཐེག་པ་ཆེན་པོའི་རིགས་ཅན་དེ་རྒྱུན་མཐའ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཏེ། ད་ཉན་ཐོས་དགྲ་བཅོམ་ལ་ཡང་རྡོར་ཏིང་སྐྱེ་གི་ཡོད་ལེ་རེད། རང་རྒྱལ་དགྲ་བཅོམ་ལ་ཡང་རྡོ་རྗེ་ལྟ་བུའི་ཏིང་འཛིན་ཡོད་པ་རེད། ཐེག་པ་ཆེན་པོ་སང་ད་ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་སེམས་ལ་ཡང་རྡོར་ཏིང་སྐྱེ་གི་ཡོད་རེད། དོན་དུ་རྒྱུན་མཐའ་གི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་གྱི་དེའི་སྒྲིབ་པ་ཆུང་ཤོས་ཆུང་ཤོས་ཆེས་ཕྲ་བ་ཕྲ་བ་དང་བཅས་པ་ཐམས་ཅད་སྤང་བ་སྟེ་དེའི་དྲི་མ་མཐའ་དག་བཅོམ་པ་སྟེ། དེ་བདག་དང་བདག་གིར་འཛིན་པ་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་དྲི་མ་མཐའ་དག་ཡོངས་སུ་བཅོམ་ནས་དག་པ་རྣམ་པ་གསུམ་ཐོབ་པ་སྟེ། དེ་ནས་ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་དང་སངས་རྒྱས་ཏེ་ཐེག་པ་ཆེན་པོའི་བྱང་ཆུབ་སྟེ་བྱང་ཆུབ་རྣམ་པ་གསུམ་པོ་དེ་ཐོབ་ནས་དེ་ནས་སྲིད་པ་དང་སྲིད་པའི་གི་གནས་ལས་གྲོལ་བར་བྱེད་པ་ཡིན་ནོ་ཞེས་མདོ་དང་རྒྱུད་སྡེ་མང་པོ་ལས་གསུངས་སོ་ཟེར། དེ་མདོར་བསྡུས་ན་ཅི་གསུངས་ན་འགྲིག་གི་འདུག་ཨ། དོན་དག་དེ་མང་པོ་ཅིག་རེད་དེ། མདོར་བསྡུས་པ་ཡིན་ན། ད་ལྟ་ང་ཚོ་ཚང་མ་ཁམས་གསུམ་འཁོར་བའི་གནས་སུ་འཁོར་ནས་འཁོར་བའི་སྡུག་བསྔལ་གྱིས་གཟིར་བ་བྱེད་པ་འདི་ནི། གང་ཟག་གི་བདག་དང་ཆོས་ཀྱི་བདག་ཏུ་འཛིན་པ་རྣམ་པ་གཉིས་པོ་ལ་བརྟེན་ནས་བྱུང་བ་རེད། དེ་ནས་སངས་རྒྱས་ཀྱིས་ཆོས་གསུངས་པ་ཐམས་ཅད་ཀྱང་དེ་གཉིས་སྤང་བའི་དོན་དུ་སྟེ་བདག་མེད་པ་རྣམ་པ་གཉིས་ཀ་གི་དོན་རྟོགས་ཏེ་རྫས་འདི་གཉིས་ཀ་སྤང་བའི་ཆེད་དུ་གསུངས་པ་རེད། དེ་ནས་ང་ཚོས་ད་ལྟ་དེ་ནས་ཆོས་ཀྱི་སྒོ་ལ་ཞུགས་ནས་དེ་ནས་དཀའ་སྤྱད་སྙིང་རུས་བྱས་ནས་དེ་ནས་དམ་པའི་ཆོས་སྒྲུབ་པ་དེ་ཡང་བདག་མེད་པ་རྣམ་པ་གཉིས་ཀ་དེ་རྟོགས་པའི་ཆེད་དུ་དེ་ཆོས་སྒྲུབ་པ་རེད། མདོར་བསྡུས་ན་ད་དེ་འདི་རེད། དེ་ཡིན་དུས་དེའི་ཕྱིར་ན་དེ་ནས་འདི་དམ་པའི་ཆོས་བསྒྲུབས་ནས་ཉམས་སུ་བླངས་པ་ཡིན་ན་དེ་ནས་བྱང་ཆུབ་རྣམ་པ་གསུམ་པོ་གང་ཡང་རུང་བ་ཞིག་ཐོབ་ཀྱི་ཡོད་རེད། དེའི་ནང་ནས་ང་ཚོས་ད་ལྟ་བདག་མེད་པ་རྣམ་པ་གཉིས་ཀ་གི་དོན་རྟོགས་ནས་བྱང་ཆུབ་ཆེན་པོ་དེ་དོན་དུ་གཉེར་གྱི་ཡོད་རེད། དེ་ཡིན་དུས་ང་ཚོས་ད་ལྟ་དེ་ནས་བྱང་ཆུབ་ཆེན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་རིན་པོ་ཆེ་ཚེ་གཅིག་ལུས་གཅིག་གིས་ཐོབ་པར་བྱེད་དགོས་པ་ཡིན་ན། ད་འདི་ལྟ་བུའི་དོན་ལ་དེ་ནས་བློ་ཞུགས་ཏེ་སྒོམ་པ་གྱིས་ཤིག་དང་དེ་ཐོབ་པར་འགྱུར་རོ་གསུངས་པའི་དོན་རེད། དེ་ཕྱིར་གསལ་ལ་མི་རྟོག་པའི། ཉིན་མཚན་གཉིས་ཀྱི་འོད་གསལ་བསྒོམ། རྣམ་ཀུན་མཆོག་ལྡན་སྟོང་པ་ཉིད། ཕྱག་རྒྱ་ཆེ་ལ་རོལ་བར་བྱ། ཞེས་པ་སྟེ། དེ་གོང་དུ་ཇི་སྐད་བཤད་པ་དེ་དག་གི་ཕྱིར་ན། ཚེ་གཅིག་ལ་སངས་རྒྱ་བར་འདོད་པའི་གང་ཟག་དེས་གསལ་ལ་མི་རྟོག་པའི་དེ་ནས་ཉིན་མཚན་གཉིས་ཀྱི་འོད་གསལ་བསྒོམ་པར་གྱིས་ཤིག་གསུངས་རེད། གསལ་ལ་མི་རྟོག་པ་ཟེར་རྒྱུ་དེ་སེམས་ཉིད་རིག་པ་རང་བྱུང་གི་ཡེ་ཤེས། ད་གཞི་ཡི་གནས་ལུགས་ད་དེ་རེད། དེའི་དེ་ཉིན་པར་གྱི་འོད་གསལ་ཕྱག་རྒྱ་ཆེན་པོ་བསྒོམ་པ་དང་། མཚན་མོ་གཉིས་ཀྱི་འོད་གསལ་ད་ཕྱག་རྒྱ་ཆེན་པོ་བསྒོམ་པ་སྟེ། དེ་ནས་དེ་ལྟ་བུ་ཉིན་མཚན་གཉིས་ཀྱི་འོད་གསལ་ཕྱག་རྒྱ་ཆེན་པོ་གསལ་ལ་མི་རྟོག་པ་དེ་བསྒོམ་པར་གྱིས་ཤིག་དང་། དེ་ནས་ཚེ་ལུས་གཅིག་གི་ཟུང་འཇུག་འགྲུབ་པའི་ད་ཐབས་ཡང་དག་པའི་གི་ཉེ་ལམ་ཟབ་ཤོས་ནི་འདི་ཁོ་ན་ཡིན། དེ་ཉིད་བསྒོམ་པའི་ཚུལ་ཡང་རྣམ་ཀུན་མཆོག་ལྡན་གྱི་དེ་སྟོང་པ་ཉིད་དེ་ཟུང་འཇུག་ཕྱག་རྒྱ་ཆེན་པོ་དང་གཉིས་སུ་མེད་པའམ་དེའི་ཚུལ་ལ་མཉམ་པར་བཞག་ནས་དེ་ལ་དེ་རོལ་ཞིང་ལོངས་སྤྱོད་པར་གྱིས་ཤིག་གསུངས་རེད། ད་ ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་གྱི་ག་ས་ག་ལ་མང་པོ་འདུག་སྟེ། དོན་དུ་འདི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་གྱི་དེ་དང་། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་རྣམ་པ་གཉིས་ཀ་དོན་གཅིག་པ་ཡིན་གསུངས། རྒྱལ་དབང་ཆོས་གྲགས་རྒྱ་མཚོ་གིས་དེ་འདྲ་གསུངས་ཀྱང་། དེ་ཡིན་དུས་མདོར་ན་འདི་དེ་འོད་གསལ་དེ་ཉིན་མོའི་འོད་གསལ་དང་མཚན་མོའི་འོད་གསལ། དོན་དུ་ད་ལྟ་ཕྱག་རྒྱ་ཆེན་པོའི་གི་དོན་ལ་རྩེ་གཅིག་ཏུ་མཉམ་པར་འཇོག་པ་དེ་གྱིས་ཤིག་དང་། དེ་ནས་བདག་མེད་པ་རྣམ་པ་གཉིས་པོ་དེ་དེ་ནས་རྟོགས་ནས་བདག་འཛིན་གཉིས་ཀ་སྤོང་བར་བྱས་ནས་ཚེ་གཅིག་ལ་སངས་རྒྱས་འགྲུབ་པར་བྱེད་པའི་ཐབས་བླ་ན་མེད་པ་ནི་དེ་ཡིན་གསུངས་པ་རེད། ད་དེའི་གནས་སྐབས་བཞིའི་ནང་ནས་གཉིད་འཐུག་གི་གནས་སྐབས་ཀྱི་དེ་རེད། རྨི་ལམ་ད་གཉིད་འཐུག་གི་གནས་སྐབས་ཀྱི་སྒྲིབ་པ་སྦྱོང་ཚུལ་འདྲ་བོ་ཞིག་དང་། དེའི་མཐར་ཐུག་གི་ཉམས་ལེན་ཕྱག་རྒྱ་ཆེན་པོ་ལ་དེ་ནས་རོལ་དགོས་པ་དེ་བསྟན་པ་རེད། ད་གཉིས་པ་རྨི་ལམ་རེད། གནས་སྐབས་གཉིས་པ། གནས་སྐབས་ཡིན་ན་གཉིས་པ་རྨི་ལམ་ཞེས་པ་ནི་བག་ཆགས་ཉོན་མོངས་ཅན་གྱི་ཡིད། སྲོག་རླུང་འདུ་བྱེད་བཅས་ཏེ་ལངས། རྩ་ནས་བརྒྱུད་དེ་གཟུང་དང་འཛིན། གཉིས་སྣང་འཁྲུལ་བར་བྱེད་པ་ཡིན། དག་ན་ལོངས་སྤྱོད་རྫོགས་པ་སྟེ། གསལ་ལ་མ་འདྲེས་སྟོང་པར་གནས་ཞེས་པ་དེ་རྨི་ལམ་གྱི་སྤྱིར་བཏང་གི་དེ་ནི་སྤྱིར་བསྟན་པ་འདྲ་ཅིག་རེད། གནས་སྐབས་གཉིས་པ་རྨི་ལམ་གྱི་ཤེས་པ་ནི། དེ་གཉིད་འཐུག་གི་དུས་སུ་ཀུན་གཞིའི་སྟེང་དུ་ཚོགས་དྲུག་གི་རྣམ་པར་ཤེས་པ་འཁོར་དང་བཅས་པ་ཐམས་ཅད་བསྡུས་ནས། དེ་ནས་གནས་པ་ཡིན་དུས། ད་དེ་ལས་ཡིད་ཀྱི་ཤེས་པ་བག་ཆགས་དང་བཅས་པ་དེ་ཉོན་མོངས་པ་ཅན་གྱི་ཡིད་དེ་ནི་སྲོག་གི་རླུང་གིས་འདུ་དེ་བསྐྱེད་ནས། དེ་ནས་སེམས་གཡོ་བ་དང་བཅས་པའི་ད་གཡོ་བ་གི་འདུ་བྱེད་དང་བཅས་ཏེ། དེ་ནས་ལངས་པ་ཡིན་ཟེར། ད་ཀུན་གཞི་དེ་ལས་ད་ཁ་ཚོན་ཡོད་དེ་འདྲའི་ཡ་མཚན་ཅིག་འདུག་བ། རྨི་ལམ་གནས་སྐབས་དེར་ལངས་པ་ཡིན་ལ། དེ་ཉིད་དེ་ནས་སྲོག་རླུང་གིས་བསྐྱེད་པའི་ཡིད་འདུ་བྱེད་དང་བཅས་པའི་ད་རླུང་དེ་ཉིད་དེ་ནས་རྩ་ཡི་གནས་རྣམས་ཐམས་ཅད་བརྒྱུད་དེ། རིམ་པ་བཞིན་དུ་ཕྱི་གཟུང་བ་ཡུལ་གྱི་རྣམ་པ་དང་། དེ་ཉིད་འཛིན་པའི་གི་སེམས་ཀྱི་རྣམ་པ་སྟེ། དེ་གཉིས་སུ་སྣང་བའི་དེ་ནས་འཁྲུལ་བ་ལ་བརྟེན་ནས་དེ་རྨི་ལམ་གྱི་འཁྲུལ་བ་རྣམ་པ་སྣ་ཚོགས་སྐྱེད་པར་བྱེད་པ་ཡིན་ཟེར། རྨི་ལམ་གྱི་འཁྲུལ་བ་དེ་དེ་ནས་ད་ཁ་ཚོན་ངས་གོང་དུ་རྨི་ལམ་ད་སྤྱིར་བཏང་དེ་གོང་དུ་བྱས་འདུག་རྨི་ལམ་གྱི་འཁྲུལ་བ་དེ་དག་སྟེ། དེ་ནས་ཡང་དག་པར་གྱུར་པ་ཡིན་ན་དེ་མཐར་ཐུག་ལོངས་སྤྱོད་རྫོགས་པའི་སྐུ་ཐོབ་པ་སྟེ། དེའང་ཡུལ་དང་དབང་པོ་དང་རྣམ་པར་ཤེས་པ་གསུམ་གསལ་ལ་མ་འདྲེས་པ། སྣང་སྟོང་དབྱེར་མེད་པ། དེ་ནས་རང་གི་ངོ་བོ་ཡེ་ཤེས་ཀྱི་རང་བཞིན་དུ་དེ་ནས་གནས་པ་ཡིན་པས་ན། དེ་རྨི་ལམ་དེ་དག་པར་བྱས་ན་དེ་ནས་ལོངས་སྐུ་ཐོབ་པར་འགྱུར་བ་ཡིན་ཟེར། ད་དེ་འདྲ་ཞིག་རེད། མདོར་བསྡུས་ཤིག་ཐོན་པ།